འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཧེ་ལོ། དགའ་དགའ་ཕེ་མི་ལི་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ངེད་ཀྱིས་བརྙན་ཐུང་ཅིག་བཟོ་ཡས་འདོད་པ་བྱུང་སོང་ར། ཨ་ནི་དེ་དེ་རིང་མ་རེད། ད་དེ་རིང་བརྙན་ཐུང་རྒྱག་དགོས་རེད་བ། ད་འདི་ང་གཟའ་ཁ་སང་ནས་བསམ་སོང་ར། འདི་སྐོར་ལ་ཅིག་བརྙན་ཐུང་ཅིག་བཟོ་གི་ཡིན། ཨ་ནི་འདི་སྐོར་ལ་ང་རང་གི་མཐོང་སྟངས་བསམ་ཚུལ་ཅིག་བཤད་ཀྱི་ཡིན་ལབ་ང་དེ་འདྲ་ཅིག་དྲན་སོང་ར། ཨ་ནི་འདི་བར་དུ་ལས་ཀ་བྱས། ཨ་ནི་སྤུ་གུ་ཁ་ཅིག་ཨེག་ཊི་བི་ཊི་བྱས། དེ་འདྲ་བྱས་ནས་ཏིས་བྲེལ་བ་འཚུབ་པོ་ཆགས་སོང་། འདི་སོང་ཙང་བཟོ་ཡས་གོ་སྐབས་བྱུང་མ་སོང་ར། ཨ་ནི་ཡིན་ནའི་ད་བཟོ་གི་ཡིན་ལབ་གྲ་སྒྲིག་བྱས་བྱས། འོ་འདི་ཚང་མ་བྱེད་ཀྱི་བྱེད་ཀྱི་བྱེད་བསྡད་ཡིན་པ། ཨ་ནི་ཡ་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། ད་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད་ར། ཐམ་ནེལ་མཐོང་ཡོད་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ཕ་གོལ་ཌི་ཀབ་གི་ཐོག་ལ་ཞུ་ཡས་ཡིན། ཞུ་ཡས་འདི་ང་གཟའ་ཁ་སང་ནས་བཟོ་དགོས་བསམ་སྟེ་ད་བཟོ་ཡས་གོ་སྐབས་མ་བྱུང་། ཨ་ནི་ད་འདི་སྐོར་ལ་ངེད་ཀྱིས་ང་རང་གི་ག་རེ་བསམ་ཚུལ་ག་འདྲ་བྱུང་སོང་ལབ་ན། ང་རང་དང་པོ་གོ་དུས་སྐབས་སུ་ཨ་ཕ་གོལ་ཌི་ཀབ་ལབ་ཅིག་ཚོགས་ཀྱི་ཡོད་རེད་ལབ་ཡ་འདྲ་བོ་ད་ཅིག་དྲ་རྒྱ་ནང་མཐོང་བསྡད་ཡོད། ད་དེང་སང་ཚང་མ་དྲ་རྒྱ་གི་འདི་ག་ལ་ཡིན་ཙང་གནས་ཚུལ་གང་ཚ་དྲ་རྒྱ་ནས་མཐོང་གི་ཡོད་ཙང་། ང་རང་གིས་དེ་འདྲ་མཐོང་དུས་སྐབས་སུ་དང་པོ་ད་ག་རེ་ཡིན་ན་བསམ་སོང་ར། ད་ཕུཊ་བོལ་ཨེ་འདྲ་ཚར་གཉིས་གཉིས་ཨེ་འདྲ་ག་ཅིག་བཙུགས་ཀྱི་ཡོད་ན་ཨེ་འདྲ་ཨེ་འདྲ་སླེབས་སོང་ར། དེ་རྗེས་ལ་ཨ་ནི་ཨོ་ལོ་40་སྒང་ལ་རེད་ལབ་ཤག་ཨ་ནི་40་སྒང་ལ། 40་བརྒལ་ཚར་རྒྱུ་དེ་ཚོ་ལ་ཨ་ནི་ཁོང་ཚོ་གིས་འདི་བྱེད་སྐོར་ཨོར་ག་ནའི་ཛི་བྱེད་རེད་ལབ་ཤག་ཨ་ནི་ཅིག་འཕྲོད་བསྟེན་ཡིན་ན་གང་ཅིའི་ཐོག་ནས་ཁོང་ཚོ་གིས་འདི་ཐོག་ལ་ལྟ་ནས་ཨོར་ག་ནའི་ཛི་བྱེད་རེད་འགྲོ་ཨེ་འདྲ་འགྲོ། ད་མཐོང་གོ་བྱེད་དུས་སྐབས་སུ་ཨ་ནི་དངོས་གནས་ཁོ་རང་སེམས་པ་གཏིང་ནས་ཨོ་དཔེ་ཡག་པོ་མཐོང་སོང་ར། ཨ་ནི་འདི་ཅིག་ང་ཚོའི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཅིག་ལོ་ཆུང་ཆུང་གཅིག་པུ་ཆགས་ཡོད་མ་རེད། ད་ལོ་ཡར་སླེབས་དུས་སྐབས་སུ་འཕྲོད་བསྟེན་དང་འདི་ཚོ་ལ་དཔེ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཡིན་ཙང་། གྲ་སྒྲིག་བྱེད་རེད་ལབ་ཡ་འདྲ་བོ་ཅིག་གོ་སོང་ར། དཔེ་ཡག་པོ་མཐོང་སོང་། ང་རང་གིས་ད་འདི་ད་དངོས་གནས་དཔེ་ཡག་པོ་རེད། ད་ང་རང་ཚོའི་ཅིག་ལོ་40་ཟིན་ཚར་ན་གི་ཡང་རྩེད་མོ་ལ་དགའ་བོ་ཡོད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་གོ་སྐབས་མ་རག་བྱས་བྱས། ད་གུ་རུབ་15་ནང་ལ་གོ་སྐབས་མ་རག་ཨ་ནི་རྩེད་མོ་ལ་དོ་སྣང་ཡོད་བྱས་དེ་འདྲ་ཡོད་མཁན་དཔེ་མང་པོ་ཡོད་ར། ད་འདི་མཐོང་གི་འདུག་ཨ་ཕ་གོལ་ཌི་ཀབ་ནང་ལ་ག་ཚོད་མང་པོ་འདུག་ང་རང་གིས་དཔེ་ཡག་པོ་མཐོང་སོང་། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་ཕ་གོལ་ཌི་ཀབ་ཨོར་ག་ནའི་ཛི་བྱེད་མཁན་ཁོ་རང་ཚོ་རྣམ་པ་ལ་ཚང་མ་ལོག་ལ་ད་ང་རང་ཅིག་བོད་པའི་ནང་གི་བརྙན་ཐུང་བཟོ་མཁན་ཡིན་ཙང་། ཨ་ནི་དམིགས་བསལ་གྱི་ཕྱི་ལོགས་ལ་བསྡད་ནས་བརྙན་ཐུང་བཟོ་མཁན་ཡིན་ཙང་། ཨ་ནི་ཅིག་དགའ་པོ་ཞུ། ཚོར་བ་དགའ་པོ་ཞུ་ཅིག་སྐྱེས་སོང་ཞུ་ཡིན། ཚང་མ་ལོག་ལ་ཁྱེད་རང་ཚོ་གཅིག་གཅིག་གཉིས་གཉིས་ད་མ་ཆད་པའི་ཐོག་ནས་ཐུགས་རྗེ་གནང་ཞུ་ཡིན། འདི་ག་ལབ་དགོས་རེད། ད་ང་ཚོའི་ཅིག་ལོ་ཆེན་པོ་ལ། ད་ལོ་ཆེན་པོ་ལབ་ན་ཡང་80 90་འདི་མ་རེད། ད་ཡང་ཅིག་ལོ་40་ཡན་འདབ་ལ་ཨ་ནི་བསམ་བློ་བཏང་ནས་དེ་འདྲའི་ཅིག་ཨོར་ག་ནའི་ཛི་བྱེད་ད་དཔེ་ཡག་པོ་མཐོང་སོང་ལབ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ང་རང་བརྙན་ཐུང་དེ་ཨ་ཕ་གོལ་ཌི་ཀབ་སྒང་ལ་བརྙན་ཐུང་བཟོ་གི་ཡིན་ལབ་དུས་སྐབས་སུ་ཨེ་འདྲས་ལམ་སང་དེ་སི་ཀི་རིན་ནང་ལ་ཨེ་འདྲས་ཐོན་ནས་སོ་སོ་ག་རེ་བསམ་པ་དེ་བཤད་བཞག་ཡ་དེ་འདྲས་ཡོད་མ་རེད་ར། ཏིས་ཅིག་རི་སར་ཆི་བྱེད་དེ་དཔེ་གལ་ཆེན་པོ་རེད། སུ་སྐོར་ལ་བཤད་ནས་དང་པོ་ངེད་ལ་རི་སར་ཆི་བྱེད་དེ་དཔེ་གལ་ཆེན་པོ་རེད་ཞུ་ཡ། ང་རང་གིས་ཏིས་ཅིག་དོ་སྣང་ཡར་མར་ཁོ་རང་ཚོ་གི་པེ་ཇི་ཚོ་ལྟ་བྱེད་དུས་སྐབས་སུ། ཁོ་རང་ཚོ་གི་གྲ་སྒྲིག་ཧང་སང་ཡག་པོ་བྱེད་ཤག་ར། ཨ་ནི་ངས་དང་པོ་ཁོ་རང་ངེད་ཀྱི་ཨེ་པི་རི་ཤི་ཨེཊ་གྲ་སྒྲིག་ཡག་པོ་དཔེ་བྱེད་ཤག་ལབ་ནས་ངེད་ཀྱི་ང་རང་རོགས་པ་ཚོ་ལ་ངས་ལབ་ཡིན་ར། ཧང་སང་ཨོར་ག་ནའི་ཛི་ཡག་པོ་བྱེད་ཤག་ལབ་ནས་ངས་ལབ་ཡིན། ཨ་ནི་སྤྱིར་བཏང་གི་ད་ང་འདི་སྐོར་ལ་ག་རེ་བྱས་ནས་ལབ་རྒྱུ་ཡོད་ལབ་ན་ར། ང་རང་ལྟད་མོ་རྐང་རྩེད་སྤོ་ལོ་ལྟ་ཡ་དགའ་པོ་ཡོད། སྤྱིར་བཏང་གི་སྔོན་མ་རྒྱ་གར་ནས་ཡིན། ང་རྐང་རྩེད་སྤོ་ལོ་ཡ་ཡོད་དགའ་པོ་ཡོད། ལྟ་ཡ་ཡོད། ཅིག་དམིགས་བསལ་གྱི་སོ་སོའི་ཊིམ་ལ་ཅིག་ཅེར་ཨབ་བྱེད་རོགས་ད། ཅིག་སེམས་ཤུགས་སྤར་ཡ་རོགས་ད། དེ་འདྲས་ང་རང་དཔེ་དགའ་པོ་ཡོད་རོ། དེ་སོང་ཙང་ང་འདི་ལ་དོ་སྣང་མང་པོ་བྱུང་སོང་ར། ངེད་ཀྱིས་ད་ཁོ་རང་ཚོ་ད་ལྟ་ཨ་ཕ་གོལ་ཌི་ཀབ་ཁ་ཅིག་ཚོགས་པ་དེ་ད་ཁོ་རང་ཚོ་ཨོར་ག་ནའི་ཛར་གྱི་སྐོར་ལ་ཏིས་རི་སར་ཆི་བྱེད་དུས་སྐབས་སུ་ནི། ཁོ་རང་ཚོ་གི་ཅིག་གྲ་སྒྲིག་ལ་སོགས་པ་ནི་ཁོ་རང་ཚོའི་སྦྱིན་བདག་སི་པོན་སར་ད་ཅིག་ཚོགས་ཡ་ལ་དང་པོ་སི་པོན་སར་ཏིས་མེད་ན་ཁག་པོ་ར། ང་ཚོ་མི་གཅིག་གཉིས་གསུམ་གྱིས་བྱེད་ཐུབ་མ་ར། དེ་སོང་ཙང་ཁོ་རང་ཚོ་ལ་སི་པོན་སར་གྱི་སི་པོན་སར་ཞུ་ག་འགྲོ་རེད། དུས་ཚོད་ཞིག་བཏོན་རེད། མི་ལ་རེ་བ་རྒྱག་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཁོ་རང་ཚོ་གི་ད་ལྟ་ཐང་གི་ཟུར་ལ་སི་པོན་སར་ག་ཅིག་བེ་ནར་དེ་འདྲ་སྒར་དུས་སྐབས་སུ་སི་པོན་སར་ག་འདྲས་མང་པོ་འདུག་ཁོ་ཚོ་འདི་རེ་རེ་རེ་རྩ་ལ་ཁོ་ཚོའི་དཀའ་ལས་རྒྱག་འགྲོ་རེད་བ། འདི་ཧང་སང་ཡག་པོ་མཐོང་སོང་ར། འདི་ག་དཀའ་ལས་རྒྱག་ཡོད་ར། ད་འདི་ཨ་ནའུན་སི་མ་བྱེད་སྔོན་ཁོ་ཚོ་ཡི་ད་འཆར་གཞི་བསྒྲིགས་ནས་དཀའ་ལས་རྒྱག་བསྡད་ཡོད་ར། འདི་ཚང་མ་མཐོང་སོང་ར། དངོས་གནས་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ང་རང་ཚོ་གི་ད་ སྲིད་སྐྱོང་ལ་ཡིན་ན་རེད། ད་རང་ད་ལྟ་པད་མ་མཁའ་འགྲོ་ལགས་ཁོ་རང་ཚོ་མཇལ་འཕྲད་བྱུང་། ཁོ་རང་ཚོ་གི་ངོ་སྤྲོད་བྱས། ད་ཨ་པ་གོལ་ཀབ་དེ་འདྲས་དེ་འདྲས་བྱས་ཡིན་ལབ་ཁོ་རང་ཚོ་གི་ཕར་འགྲེལ་བཤད་སྐྱོན་གནང་ཨ་འདྲས་བྱས་ཡོད་ས་རེད། ཁོ་རང་ཚོའི་པར་དེ་ཚོ་མཐོང་འདུག་ར། ཨ་ནི་དེ་ལ་ངས་བཞག་གི་ཡིན་ར། ཁོ་རང་ཚོ་དེ་འདྲས་མཇལ་འཕྲད་དེ་འདྲས་བྱུང་ཤག་ད་ནང་བཞིན་ད་ལྟ་པད་མ་མཁའ་འགྲོ་ལགས་ཀྱིས་ཅིག་བཀའ་མོལ་ཞུ་གནང་ཡོད་ས་རེད། དེ་འདྲས་གོ་ཡ་ཞིག་འདུག་ར། ཨ་ནི་དངོས་གནས་ཧང་སང་ཡག་པོ་རེད་ཞུ་ཡ་ཡིན། དངོས་གནས་ཁོ་རང་ཨོར་ག་ནའི་ཛར་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རྗེས་ལ་ད་ལྟ་ངེད་ཀྱིས་ད་དེ་རྗེས་ལ་ངེད་ཀྱིས་དེ་ལ་ད་ཀི་ལིབ་ག་རེ་བཏོན་ན་གི། ཨ་ནི་ངས་ད་ལྟ་ང་རང་ཚོ་གི་ད་ཡུ་ཊུབ་པར་བོད་པ་ནང་ལ་ཡུ་ཊུབ་པར་བཙན་བྱོལ་ནང་བཞུགས་མཁན་ད་ལྟ་སྐལ་བཟང་ཁོ་རང་གིས་ཨ་ནི་ཁོ་རང་ཕ་ག་ལ་ད་ལྟ་འཛུལ་ཞུགས་བྱས་འདུག་ཊུར་ན་མེན་འདི་ལ། འདི་བྱས་ནས་འདི་ཞིག་ག་རེ། ཁོ་རང་གི་བརྙན་ཐུང་མང་པོ་ཞིག་བཟོས་བླུགས་གནང་གི་འདུག་ར། ང་རང་ཁོ་རང་ལ་ཁོ་རང་གི་བརྙན་ཐུང་མང་པོ་ལྟ་གི་ཡོད། ཨ་ནི་ངེད་ཀྱིས་ད་ཀི་ལིབ་དེ་ལ་བཏོན་ཡས་དེ་ངས་ཁོ་རང་ལ་ཆོག་མཆན་ཞུས་པ་ཡིན་ར། ཟུར་ལ་མེ་སེ་ཇི་བཏང་ནས་ངས་ཆོག་མཆན་ཞུས་པ་ཡིན་ར། ཨ་ནི་ང་ཁྱེད་རང་གི་བརྙན་ཐུང་ནས་ཀི་ལིབ་ཆུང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 ་དེ་འདྲས་ལེན་ན་འགྲིག་གི་རེད་པས་ཞུས་པ་ཡིན། ག་ཅི་ལབ་ན་མི་གི་ཀི་ལིབ་དེ་འདྲས་བེད་སྤྱོད་མ་བཏང་སྔོན་ནས་ཆོག་མཆན་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། སོ་དེ་སོང་ཙང་ངས་ཁོ་རང་ལ་ཟུར་ནས་འབྲེལ་བ་བྱས་ནས་ཨ་ནི་དེ་འདྲས་བྱས་ལེན་ན་འགྲིག་གི་རེད་པས། ཀི་ལིབ་ཆུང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 ་བྱས་ལེན་ན་འགྲིག་གི་རེད་པས་ཞུས་པ་ཡིན་ཏེ། ཨ་ནི་ད་འདི་རུ་ད་བརྙན་ཐུང་བཟོ་མཁན་གྱིས་བཟོ་མཁན་ལ་ད་བསམ་ཤེས་བྱས་པ་ར། ཁོ་རང་གིས་ལན་ག་རེ་སླེབས་སོང་ལབ་ན། ཨ་ནི་ངས་ཁོ་རང་ལ་ཁོ་རང་བརྙན་ཐུང་འདི་ཚོ་ཡག་པོ་སྤེལ་འདུག་ང་ཁོ་རང་བརྙན་ཐུང་མང་པོ་ལྟ་གི་ཡོད། ཁོ་རང་ད་ལྟ་རྒྱ་གར་ལ་རོགས་པ་བྱེད་ཡས་ཀྱི་བརྙན་ཐུང་འདི་ཚོ་དང་། ད་ག་ནང་བཞིན་ཁོ་རང་གི་སྤུན་ཀྱག་འདི་ཚོ་གི་ཅིག་ཕྱི་རྒྱལ་ནས་མར་རྔན་པ་ནང་མི་ལ་རྔན་པ་བསྐུར་ཡས་འདི་ཚོ་དང་ཚང་མ་ང་ལྟ་གི་ཡོད་རེད་བ། སྤུ་གུ་ཆུང་ཆུང་ཤ་ཚ་པོ་ཞིག་འདུག་ངས་ཁོ་རང་བསྔགས་བརྗོད་བྱས་ཡིན། བརྙན་ཐུང་ལྟ་གི་ཡོད། མུ་མཐུད་ནས་བཟོ་རོགས་བྱེད་ལབ་བསྔགས་བརྗོད་བྱས་ཡིན་རེད་བ། ཁོ་རང་གི་ལན་དཔེ་ཤ་ཚ་པོ་ཅིག་འབྱོར་སོང་ར། ཨ་ནི་ག་ཕེ་མི་ལི་ཁྱེད་རང་བསྔགས་བརྗོད་གནང་བ་ལ་དགའ་པོ་ཞེ་པོ་བྱུང་སོང་། ཨ་ནི་ཡིན་དང་ཡིན་གསུངས་སོང་། ཁྱེད་རང་ཚོ་ཁྱེད་རང་ངའི་ཁ་ཅིག་ཀི་ལིབ་ཆུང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 ་མེད་ན་གི་ཁྱེད་རང་གིས་ཡག་པོ་མཐོང་ཡིན་ན། བརྙན་ཐུང་ངའི་ཁ་ཅིག་ཡག་པོ་མཐོང་ཡིན་ན་ཨ་ནི་ཁྱེད་རང་གང་ཚ་ལེན་ན་འགྲིག་གི་རེད། གང་ཚ་ལེན་ནས་ཁྱེད་རང་ལ་ཡི་བླུགས་ན་འགྲིག་གི་རེད། ཨེ་འདྲ་གསུངས་སོང་ར། ད་འདི་དངོས་གནས་བརྙན་ཐུང་བཟོ་མཁན་ཅིག་གིས་གང་ཚ་ལེན་ལབ་ཡ་དེ་ཏིས་ཁག་པོ་ཡོད་རེད་ར། འདི་སོང་ཙང་ཅིག་ཁོ་རང་གི་ལན་འདི་གོ་ར་ང་རང་དགའ་པོ་ཞེ་པོ་བྱུང་། དངོས་གནས་གཅིག་གཅིག་ལ་ད་བརྙན་ཐུང་བཟོ་མཁན་གཅིག་གཅིག་ལ་བསམ་ཤེས་ཡག་པོ་ཡོད་པས་འདི་ར། གཞན་པ་ཁག་པོ་རེད་བསམ་གི་འདུག་ར། སོ་འདི་སོང་ཙང་སྐལ་བཟང་ལགས་ཐུགས་རྗེ་གནང་ཞུ་ཡིན། ཁྱེད་རང་གིས་ང་ལ་ཆོག་མཆན་སྤྲད་པ་དེ་ལ་ཐུགས་རྗེ་གནང་ཞུ་ཡིན། རྣམ་པ་ཚོ་ཚང་མ་ལོ་སྐལ་བཟང་གི་བརྙན་ཐུང་ད་གཟིགས་ཀྱི་ཡོད་ཀྱི་རེད། ཁོ་རང་གཟིགས། ཁོ་རང་ཧ་མ་གོ་མཁན་དེ་འདྲས་ཡོད་ན་ཡོད་སྲིད་པ་རེད་ར། མེད་པ་དེ་འདྲས་ཡོང་སྲིད་མ་རེད། ཡིན་ནའི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་གི་ཆེ་ནལ་མིང་ལ་སྐལ་བཟང་། ད་ངས་དེ་ལ་སྟོན་དགོས་ར། འོ་འདི་བྱས་ཨ་ནི་སྐལ་བཟང་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་དེ་ནས་མར་ཅིག་ངས་ཏིས་ཅིག་ཨ་པ་གོལ་ཀབ་སྒང་ལ་ངས་མུ་མཐུད་ནས་སྐད་ཆ་བཤད་ན། ཨ་ནི་ད་ལན་ཁོ་རང་ཚོ་གིས་ད་ཐེངས་དང་པོ་ཨོར་ག་ནའི་ཛི་བྱེད་དུས་སྐབས་སུ་ཨ་ནི་ཊིམ་ཡིན་ན་གི་ཊིམ་ས་14་ཐམ་པ། 14་ཐམ་པ་ཨ་ནི་ཁོ་རང་ཚོས་འཛུལ་ཞུགས་བྱས་ཤག་ར། འདི་ངས་ཧང་སང་ཡག་པོ་མཐོང་སོང་། ག་ཅི་ལབ་ན་ཐེངས་དང་པོ་ལ་ཊིམ་14་ལབ་ན་དཔེ་ཡག་པོ་རེད་ར། ཁོ་རང་ཚོ་ཡིན་ན་གི་ཕར་སི་ཊི་ཌེ་ཉིན་མོ་དེ་ལ་ཁོ་རང་ཚོ་ཡིན་ན་གི་གསུངས་སོང་། ཊིམ་དེ་འདྲ་མང་པོ་ག་རེ་མཉམ་ཞུགས་བྱེད་ཀྱི་རེད་བསམ་མ་སོང་དེ་འདྲ་གསུངས་སོང་ར། དངོས་གནས་ང་ཚོ་ཡིན་ནའི་བསམ་བསམ་མ་རེད་ར། སོ་དེ་བཞིན་ཊིམ་ས་14་ད་ཡིན་ག་རེ་སྟོན་གྱི་ཡོད་རེད་ལབ་ན། སྙིང་རྗེ་ལོ་40་ཡན་དག་ཚོ་རྩེད་མོ་དགའ་པོ་བྱས་རྩེད་གོ་སྐབས་མེད་ས་ཞིག་ཡོད། ཨེ་འདྲ་སྟོན་དུས་སྐབས་སུ་ད་འདི་གོ་སྐབས་འདི་སླེབས་དུས་སྐབས་སུ་ཚང་མ་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་དཔེ་ཡག་པོ་མཐོང་སོང་ར། དངོས་གནས་མི་འདི་ག་ས་ལ་ཊིམ་འདི་ག་ས་ལ་གོ་སྐབས་མ་རག་བསྡད་དེ་ཡོད་ར། ད་ར་ད་གཞིས་ཆགས་ནང་ལོགས་ལ་ཏིས་ཅིག་ཐང་ག་འདི་ཚོ་ཏིས་ཅིག་རྩེ་རྩེ་ད་བྱེད་ད་བྱེད་ཡོད་ཀྱི་རེད་དེ། ཡིན་ནའི་དམིགས་བསལ་གོ་སྐབས་ཅིག་རག་གོ་མ་རེད་བ། དེ་སོང་ཙང་དངོས་གནས་ཊིམ་མཉམ་ཞུགས་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་ཊིམ་སྐད་ཆ་བཤད་ཚར་དུས་སྐབས་སུ་ད་ཊིམ་ནང་ལ་ཊིམ་གཅིག་ད་ལྟ་ང་རང་འགྲོ་ཕྱིན་ན་མ་ད་ལ་ཡ་ཅག་ཙམ་ལས་ང་རང་གཞིས་ཆགས་ཨོ་རི་ས། ཨ་ནི་འདི་ནང་མཉམ་ཞུགས་བྱས་ཤག་ང་རང་དགའ་པོ་ཞེ་པོ་བྱུང་། འདི་ནང་རྩེད་མཁན་མང་ཆེ་ང་རང་ངོ་ཤེས་ཀྱི་ཡོད་ར། ང་རང་གིས་ད་ཆུང་དུས་ནས་མཐོང་རྒྱུ་མཉམ་དུ་དེ་འདྲ་རེད་ར། ཨ་ནི་དཔེ་དགའ་པོ་བྱུང་སོང་། ཁོ་རང་ཚོ་མཉམ་ཞུགས་བྱས་པ་ཙམ་ཁོ་རང་ཡང་ཡག་པོ་དགའ་པོ་བྱུང་སོང་ར། ད་ངས་སྔོན་ནས་ཞུས་སོང་བ། ང་རང་རྐང་རྩེད་སྤོ་ལོ་ལྟ་ཡ་དགའ་པོ་ཡོད། ཨ་ནི་དམིགས་བསལ་གྱི་ལ་སོ་སོའི་གི་གཞིས་ཆགས་སོ་སོའི་གོ་བ་འདི་ཡོད་མེད་འདི་གི་ཅིག་ཊིམ་འདི་ཡོད་ན། དམིགས་བསལ་གྱི་དོ་སྣང་སླེབས་ད་ཅིག་ཡོད་ར། དམིགས་བསལ་གྱི་རྒྱབ་སྐྱོར་བྱས་ད། ང་ལ་དཔེ་འདི་ཡོད་ད། ཡང་སོ་སོ་གི་ཊིམ་ག་ལ་ཞེན་ཁོག་ལབ་པར་ཁ་ལོ་ད་འདི་སྡུག་ཅག་ཚིག་འདི་སྡུག་ཅག་འདྲ་ཞིག་མཐོང་གི་འདུག་དེ་ཡིན་ནའི་ཕྱོགས་གཅིག་ནས་ལྟ་ན་སོ་སོ་ཊིམ་རེ་རེ་ལ་སོ་སོ་གི་ཅིར་ཨབ་བྱེད་མཁན་རེ་རེ་ཡོད་པ་རེད་རོ། སོ་གཞིས་ཆགས་ཡིན་ན་རེད། ལུང་པ་ཡིན་ན་རེད། ཡོད་དུས་སྐབས་སུ་ང་རང་ཚོའི་གི་ད་ང་རང་གི་ས་གནས་བསྡད་ས་ད་ལྟ་ད་ཆུང་དུས་ནས་འཚར་ལོངས་བྱེད་ས་གཞིས་ཆགས་ཕུན་ཚོགས་གླིང་ཨོ་རི་ས་ལ་དེ་ནི་འདི་ནང་མཉམ་ཞུགས་བྱས་ཤག་ང་རང་དཔེ་དགའ་པོ་བྱུང་སོང་། ང་རང་བེད་ཁོ་ར་སི་ཊར་ཊིང་ནས་བཞིན་ད་ལྟ་བར་དུ་ང་རང་མུ་མཐུད་ནས་ཨ་ནི་ཕོ་ལོ་བྱེད་བསྡད་ཡོད་རེད་བ། ཨ་པ་གོལ་ཀབ་ལ། དེ་སོང་ཙང་ཨ་ནི་དམིགས་བསལ་གྱི་ད་ལྟ་ད་ཨོ་རི་ས་གཞིས་ཆགས་ཁ་ཅིག་ཊིམ་དེ་ཨ་ནི་དཔེ་ཡག་པོ་རྐང་རྩེད་སྤོ་ལོ་རྩེ་དང་རྩེ་བཞིན་པ་རེད་ཤག་རྩེ་བ་མ་ཟད་ད་ལྟ་ཕའི་ནལ་ལ་ད་ཕའི་ནལ་དེ་རིང་ཆགས་ཀྱི་ཡོད་ར། ང་དེ་རིང་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་ཕའི་ནལ་ལ་གི་ཨ་ནི་ཁོ་རང་ཚོ་གི་ད་གང་ཅིའི་ཐོག་ནས་སྦྱང་པྲེག་ཊིས་མང་པོ་ཅིག་བྱས་ཡོད་རེད། ད་ཊིམ་ཚང་མ་གི་བྱེད་ཀྱི་ཡོད་ར། ད་ཡིན་ན་དེ་ཅིག་གཟུགས་པོ་དེ་གཟུགས་པོ་གི་འདི་ག་ལ་ཡིན་ན་རེད། ཅིག་ཡང་ག་ཚོད་སྦྱངས་ཡོད་མེད་འདི་ག་ལ་ཡིན་ན་རེད། འདི་བྱས་ནས་ཅིག་ང་རང་ཚོའི་གཞིས་ཆགས་ཨོ་རི་ས་ཁ་ཅིག་ད་ལྟ་ཊིམ་འདི་ཕའི་ནལ་ལ་སླེབས་ཤག་འདི་མ་ཟད་ད་ལྟ་ཀཏ་མན་ཌུ་ནེ་པཱལ་ཁ་ཅིག་གི་ཊིམ་ཁོ་རང་ཚོ་ད་ག་ལ་བར་ད་ཁོ་རང་གཉིས་བར་ལ་ནི་ཕའི་ནལ་འདི་བྱས་རེད་ཤག་ར། I'm so excited. ང་ཞོགས་ཀས་ཞོགས་ཀས་ཡར་ལངས་ར་ཡར་མགྱོགས་པོ་མགྱོགས་པོ་འདི་བྱས་བརྙན་ཐུང་འདི་བཟོས་ཡིན་པ། ཨ་ནི་ད་ད་ལྟ་ད་མེཆ་འགོ་བཙུགས་རེད་ཤག་ཕལ་ཆེར་སྐར་མ་15་ཙམ་ཡོད་ས་རེད་ར། ང་འདི་བརྙན་ཐུང་བཟོས་དུས་ངས་འདི་བརྙན་ཐུང་མགྱོགས་པོ་མགྱོགས་པོ་བཟོས་ར། ང་ད་འགྲོ་ཡ་རེད་བ། སོ་འདི་སོང་ཙང་all the best to both. ཕྱོགས་གཉིས་ཀ་ལ་ཨ་ནི་དངོས་གནས་འདི་ཡོད་ད། all the best ཡོད་ད། ད་may the ག་ལབ་རེད། best win ལབ་ཡ་ད་སུ་ཡག་ཡོད་མེད་འོ་དེ་ཐོབ་པ་ཤོག་ལབ་ཡ། ད་ཏིས་ཞིག་སེམས་པ་ནང་ལ་ཏིས་ཕྱོགས་གཅིག་ལ་ཨོ་རི་ས་ཐོབ་ན་བསམ་ཡ་ཆོག་འདི་ཏིས་ཏིས་མང་ང་ཅིག་བརྒྱ་ཆ་ཏིས་མང་ང་ཅིག་འདུག་ར། ཡིན་དགོས་བྱུང་ར། འདི་སྤོབས་པ་ཕྱི་ནས་ལབ་ཐུབ་ས་རེད་ར། ཨ་ནི་ད་ཊིམ་ཨོ་རི་ས་ཁ་ལ་སླེབས་དུས་སྐབས་སུ་ང་རང་འགོ་ནས་ང་རང་ད་མུ་མཐུད་ནས་འདི་ཕོ་ལོ་བྱེད་བསྡད་དུས་སྐབས་སུ་ཨ་ནི་ཊིམ་ཨོ་རི་ས་ནང་ལ་ད་མེཆ་གཅིག་གཉིས་གསུམ་བར་དུ་ཡིན་བསམ། ཨ་ནི་ད་ཊིམ་ཨོ་རི་ས་ནང་ལ་ང་རང་ཚོ་གི་ད་གོལ་ཀི་པར་ལབ་ར། ཨ་ནི་དེ་འདྲའི་ཨིན་སི་ཌེན་ཊི་ཅིག་བྱུང་རེད་ར། ད་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ངས་མཐའ་མ་དང་པོ་དེ་ནི་མ་བཤད་པ་དེ་འདྲ་མཁྱེན་མ་རེད་ར། ཨིན་སི་ཌེན་ཊི་ཅིག་བྱུང་རེད། ང་རང་ཚོ་གི་ད་གོལ་ཀི་པར་ད་སྤོ་ལོ་འཇུ་མཁན་ཁོ་རང་ལ་དེ་འདྲའི་པ་རུ་ཅིག་ལ་དེ་འདྲའི་ཅིག་ད་ཧར་ཊི་ཨ་ཊེག་དུ་དེ་སྐྱོན་གྱིས་ཨ་ནི་ཁོ་རང་འདས་གྲོངས་སུ་ཕྱིན་པ་རེད་ར། ཨ་ནི་དངོས་གནས་ཁོ་རང་དང་པོ་ད་ང་རང་ཞོགས་ཀས་ཡར་ལངས་པ་དང་གནས་ཚུལ་དེ་མཐོང་དུས་སྐབས་སུ་ཡིན་ན་མེད་ན་པྲེང་འདྲ་བོ་ཅིག་མེད་ན། དེང་སང་ད་སྤྱི་ཚོགས་དྲ་ལམ་ཚོ་འདྲ་མི་འདྲ་བྱེད་འདུག་ཨ་ཡ། ཨེ་འདྲ་འདྲ་བོ་ཅིག་མེད་ན་ག་ཡིན་ན་བསམ་སོང་། ད་ང་རང་གི་ངོ་ཤེས་པ་དེ་འདྲས་ག་ལབ་རེད་ད། ཡོད་དུས་སྐབས་སུ་ཕར་ཚུར་སྐད་ཆ་འདྲ་བོ་དྲིས་བྱེད་དུས་སྐབས་སུ་རེད་དེ་འདྲས་བྱུང་རེད་ལབ་ས། ང་ད་I was like what ལབ་ཡ་ཅིག་ང་ཁོ་རང་ངོ་སྐོར་ཤེས་མེད་ར། ཁོ་རང་ག་ལབ་རེད་ད། ཁོ་རང་ཅིག་བེ་ལ་ཀུ་པེ་གཞིས་ཆགས་ནས་རེད་ཅིག་རེད་ཟེར། མོན་གྷོ་རེད། བེ་ལ་ཀུ་པེ་རེད། བེ་ལ་ཀུ་པེ་ཡིན་ཟེར། ཧ་མ་སྟབས། I'm so sorry. No ང་རང་ངོ་སྐོར་ཤེས་མེད་ར། ཡིན་ནའི་ད་སོ་སོ་ཊིམ་ནང་རྩེ་བསྡད་དུས་སྐབས་སུ་སོ་སོ་གི་ཕོ་ལོ་བྱེད་བསྡད་ཡོད་ར། ད་སི་ཊར་ཊིང་ནས་ཁོ་རང་བྱེད་བསྡད་དུས་སྐབས་སུ་ཁོ་རང་ཀི་པར་དཔེ་ཡག་པོ་འདུག་ཨ། བོལ་ག་འདྲས་མང་པོ་འཇུས་འདུག་ཁོ་རང་སྤྱི་བཏང་གི་ཁོ་རང་སྔོན་མ་ནས་ཨེ་འདྲ་རྩེ་བསྡད་མཁན་རེད། ཉམས་མྱོང་ཡོད་མཁན་དེ་འདྲ་རེད་ལབ་སོང་། རྩེད་མོ་ལ་དཔེ་དགའ་པོ་དེ་འདྲ་རེད་ལབ་སོང་། རྩེ་བསྡད་དུས་སྐབས་སུ་ནི་ཅིག་སུ་ཤེལ་སྒོ་ནང་ལ་མང་པོ་མཐོང་བསྡད་དུས་སྐབས་སུ་འོ་དེ་ལ་སོ་སོ་འདི་ག་ལ་སོ་སོ་ཊིམ་ཅིག་ཨོ་ཊོ་མེ་ཊིག་ཅིག་གདོང་པ་དེ་སླེབས་དུས་ད་ཨོ་ང་ཚོ་ཀི་པར་ལ་སེམས་ཁྲལ་མེད་ལབ་ཡ་ཆོ། ང་ཚོ་སྔོན་མ་སྔོན་མ་ད་ལོ་རྒྱུས་ཅིག་བཤད་ན་ང་ཚོ་ཊིམ་རྩེད་མོ་རྩེ་བསྡད་ཡོད་ར། ཨ་ནི་ཀི་པར་ཡག་པོ་ཡོད་ན་ང་ཚོ་ཨེ་འདྲས་བྱས་ནས་བྱེད་རབས་བྱེད་དུ་ཀི་པར་ཐོག་ལ་སེམས་ཁྲལ་མེད་ལབ་ཡ་ཆོ། འོ་འདི་སླེབས་སོང་། ཁོ་རང་གི་རྩེད་སྟངས་དང་དེ་ཚོ་མཐོང་ནས་ཨ་ནི་ཐོག་ཧོབ་དེ་ག་ལ་འདི་གནས་ཚུལ་དེ་གོ་དུས་སྐབས་སུ་འཁྱེར་མ་ཐུབ་ཡ་ཆགས་ཡ་ཅིག་ཧེན་ཌལ་མ་བྱས་ཡ་ཆོ། འདི་ག་ལ་ང་དཔེ་ངས་ལབ་ས་ང་རྐང་རྩེད་སྤོ་ལོའི་ག་ལ་དཔེ་འདི་ཡོད། དཔེ་ག་ལབ་རེད་ད་ཕོ་ལོ་ཨབ་དཔེ་ཡག་པོ་བྱེད་ཀྱི་ཡོད། ང་དཔེ་འདི་ཡོད་སེམས་པ་ནང་ལ་འཁྱེར་མཁན་དེ་འདྲ་ཡིན་ར། ཨ་ནི་དཔེ་ཧང་སང་སོང་། ང་རེད་ལབ་སོང་། ཨེ་འདྲ་རེད་ལབ་སོང་། དེ་འདྲ་བྱུང་རེད་ལབ་སོང་། ཨ་ནི་ཕ་ནས་ཨེ་འདྲ་ཨེ་འདྲ་ཕྱིན་གནས་ཚུལ་དེ་འདྲ་བྱུང་རེད། ཨ་ད་སྐལ་བཟང་ལགས་ཀྱིས་བརྙན་ཐུང་ལྟ་དུས་སྐབས་སུ་འདི་ནང་ལ་ཁོ་རང་ཚོ་ཨོར་ག་ནའི་ཛི་ཁོ་རང་ཚོ་གི་འགྲེལ་བཤད་སྐྱོན་གནང་གི་འདུག་ག་འདྲ་ག་འདྲ་བྱུང་ཡོད་མེད། གནས་ཚུལ་ག་འདྲ་ག་འདྲ་བྱུང་ཡོད་མེད། དེ་འདྲ་གོ་དུས་སྐབས་སུ་I was like no ལབ་ཡ་ཆོ། Oh no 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 ལབ་ཡ་ཆོ། ཊིམ་ལ་བསམ་བློ་བཏང་མ་རེད་ད། མི་གཅིག་གི་མི་ཚེ་ལབ་ཡ་དེ་མི་ཚེ་མི་ལུས་ལེན་ཡ་དཔེ་ཁག་པོ་ཡོད་རེད་བ། དེ་སོང་ཙང་སེམས་པ་ལ་ཏོག་ཙམ་ན་པོ་ཞུ་བྱུང་ར། ཁོ་རང་རྩེད་མོ་རྩེ་བསྡད་དུས་སྐབས་སུ་ཧབ་ཊེན་བར་དུ་རྩེ་རེད་ལབ་ས། ཨ་ནི་རྩེ་ནས་ནི་ཁོ་རང་ཏོག་ཙམ་ག་ལབ་རེད། ཧབ་ཊེན་ཆར་དང་ཧབ་ཊེན་ལ་བསྡད་དུས་སྐབས་སུ་ཁོ་རང་གིས་ད་ང་མུ་མཐུད་རྩེ་ཐུབ་ས་མ་རེད། ཨ་ནི་ང་དེ་དབུགས་བཏང་ཡ་ལ་ཁག་པོ་བྱེད་ཀྱི་འདུག་ཨེ་འདྲ་ལབ་སོང་ལབ་ཁོ་རང་ཚོ་ཊིམ་ནང་ལོགས་ལ་ར། འདི་སོང་ཙང་ག་ལབ་དགོས་རེད་ད། ཁོ་རང་མུ་མཐུད་རྩེ་ཡོད་མ་རེད་ལབ། དེ་ནས་ཕ་ག་ལ་སྨན་པ་སྨན་ཞབས་པ་དང་འདི་བརྟག་དཔྱད་བྱས་བྱས་ནས་ཁོ་རང་སྨན་ཁང་ཁྲིད་ཨེ་འདྲ་ཅིག་ད་ཨེ་འདྲ་མདོར་བསྡུས་རུ་བཤད་ན་ཨེ་འདྲ་བྱུང་ཡོད་ས་རེད། སྨན་ཁང་ལ་ཁྲིད། སྨན་ཁང་ལ་ག་འདྲ་རེད་ད། འདི་སྐལ་བཟང་ལགས་ཀྱི་འདི་ན་འདུག་བརྙན་ཐུང་ནང་ཆ་ཚང་འདུག་ད་ལྟ་ཁོ་རང་ཚོ་ཨོར་ག་ནའི་ཛི་གི་འགྲེལ་བཤད་རྒྱག་གི་འདུག་ཡ། ང་དེ་ནི་མ་ཡང་འདྲ་མི་འདྲ་ནོར་སྐྱོན་ཤོར་ན་ཡག་པོ་ཡོད་མ་རེད། ད་དེ་འདྲ་རུ་བྱུང་དུས་སྐབས་སུ་ཨིན་སི་ཌེན་ཊི་དེ་བྱུང་དུས་སྐབས་སུ་བློ་ཕམ་པོ་ཞེ་དྲག་བྱུང་བ་མ་ཟད་ང་རང་ཚོའི་གི་ཨོ་རི་ས་ཊིམ་ཚང་མ་ལ་ད་ཨེ་འདྲ་ག་ལབ་དགོས་རེད་ད། འགུལ་སྐྱོད་ཞུ་ཐེབས་རེད་ར། ག་ཅི་ལབ་ན་རྐང་རྩེད་སྤོ་ལོ་རྩེ་དུས་སྐབས་སུ་ཀི་པར་དེ་མེན་ཅིག་ཆགས་ཀྱི་ཡོད་རེད་ར། ག་ཅི་ལབ་ན་ཕར་ཕྱོགས་ཊིམ་ནས་བླུག་དུས་སྐབས་སུ་དཀའ་ངལ་ཡོད་ན་མེད་ན་ཁོ་རང་ཆགས་ཀྱི་ཡོད་དུས་སྐབས་སུ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ལ་གི་དཔེ་སེམས་སྡུག་ཆེན་པོ་བྱུང་ཤག་ཨ་ནི་སེམས་པ་ཁོ་རང་ཚོ་ད་དུས་རྒྱུན་དུ་མཉམ་དུ་བསྡད་བསྡད་ཡོད་རེད། ག་རེ་ཡིན་ནའི་ད་པྲེག་ཊིས་ཡིན་ན་ག་རེ་ཡིན་ན་མཉམ་དུ་བྱེད་བསྡད་དུས་སྐབས་སུ་ཁོ་རང་ཚོ་ལ་དཔེ་ཤུགས་ཆེན་པོ་ཅིག་ད་ཇྷཊ་ཀ་ལབ་དགོས་རེད་ད། རྒྱ་གར་སྐད་ལ་མ་སོང་ཇྷཊ་ཀ་ཆགས་ཤག་ད་ཇྷཊ་ཀ་ཨ་ནི་ཁོ་རང་ཚོ་ཊིམ་ནང་ལོགས་ལ་གི་ད་མུ་མཐུད་ཁོ་རང་ཚོ་ཡག་པོ་འགྲོ་བསྡད་ཡོད། ད་ང་ཚོ་ཨོ་རི་ས་ཊིམ་དཔེ་ཡག་པོ་འགྲོ་དུས་སྐབས་སུ་ད་མུ་མཐུད་ནས་ད་རྐང་རྩེད་སྤོ་ལོ་རྩེ་དགོས་དུས་སྐབས་སུ་ཁོ་རང་ཚོའི་ཊིམ་མེམ་བར་ཁ་ཤས་ཀྱིས་ནི་རྩེ་ཐུབ་ས་མ་རེད་ལབ་འགྲོ་ད། ག་ལབ་དགོས་རེད་ད། བསྟན་འཛིན་གྲགས་ལྡན་ལགས་ཁོ་རང་མཐོང་བསྡད་ཀྱི་འདུག་ལབ་འགྲོ་ད། ད་སེམས་ཤུགས་སྐྱེ་གི་མི་འདུག་ལབ་འགྲོ་ད། ང་ཚོ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་འགྲོ་ད། ཅིག་ཡོད་ར། ད་རྩེད་མོ་ནང་ནས་ཕྱིར་འཐེན་བྱེད་ཀྱི་ཡིན་ལབ་འགྲོ་ད། ཅིག་ཀོན་ཌི་ཤན་བྱས་ཡིན་པ་ར། རྩེད་མོ་ཁ་ལ་སེམས་ཤུགས་མེད་པ་འདི་གས་མ་རེད། སེམས་ཤུགས་ཡོད་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་ད་ཨིན་སི་ཌེན་ཊི་དེ་འདྲ་ཆགས་དུས་སྐབས་སུ་དེ་འདྲ་ཅིག་སོ་སོའི་ཊིམ་ནང་ལོགས་བྱུང་དུས་སྐབས་སུ་སེམས་ཤུགས་ཏོག་ཙམ་མི་ཡིན་ན་གི་ཨེ་འདྲ་འདྲ་བོ་བྱུང་ཤག་ར། ཨ་ནི་ཁོ་རང་ཚོའི་ཊིམ་ཡིན་ན་གི་ད་ང་ཚོ་མར་ཕྱིར་འཐེན་བྱེད་ཀྱི་ཡིན་ལབ་འདྲ་བྱོས་ར། བློ་ཕམ་པོ་ཞེ་པོ་བྱུང་ཤག་དངོས་གནས་རྦད་ཁོ་རང་འགུལ་སྐྱོད་ཁོ་རང་ཐེབས་ཤག་ང་ཚོ་ཊིམ་ལ། ཡིན་ནའི་དཀོན་མཆོག་བཀའ་དྲིན་གྱིས་ད་ག་ལབ་དགོས་རེད། ད་ལྟ་ཁོ་རང་བསྟན་འཛིན་གྲགས་ལྡན་ལགས་ཁོ་རང་གི་ཨ་ཅག་ལགས་ཕེབས་ཤག་ཕ་ག་ལ་ཕེབས། ཨ་ནི་ཁོ་རང་ཨ་ཅག་ལགས་ཕེབས་ནས་ཨ་ཅག་ལགས་དང་ང་ཚོའི་ཊིམ་དང་ད་ཁོ་རང་ཚོའི་ཨོར་ག་ནའི་ཛར་དང་ཚང་མ་ཚོགས་འདུ་འདྲ་བོ་ཚོགས་བྱེད་དུས་སྐབས་སུ། ཨ་ནི་ད་ང་ཚོའི་ཊིམ་གྱིས་ད་སྙིང་རྗེ་ད་ཡོང་ས་མ་རེད། རྩེ་ཐུབ་ས་མ་རེད་འདྲ་བོ་མང་པོ་ཞུས་ཡོད་ས་རེད། ད་སེམས་སྡུག་གི་ར། ད་སེམས་པ་སྐྱོ་བོ་ར། ཨ་ནི་འདི་བྱས་ནས་རེད་འགྲོ། ཁོང་ཚོ་ཁོ་རང་ཚོ་ཚོགས་འདུ་འདྲ་བོ་ཚོགས་བྱེད་དུས་སྐབས་སུ་ནི་ཨ་ཅག་ལགས་དེ་གིས་ད་ཡག་པོ་ག་རེ་གསུངས་ཤག་ལབ་ན། ཨ་ནི་བསྟན་འཛིན་གྲགས་ལྡན་ཁོ་རང་ཡིན་ནའི་ཨ་ནི་མོ་རང་སྤུན་ཀྱག་ཡིན་ནའི་རྩེད་མོ་ལ་དགའ་པོ་ཞེ་པོ་ཡོད་རེད། ཁོ་རང་རྐང་ད་ས་ཕ་ནས་རྩེད་མོ་ལ་རྩེ་བྱེད་དུས་དེ་སླེབས་རེད། ཁོ་རང་གི་དམིགས་ཡུལ་ཅིག་ཟིན་ཡོད་ཀྱི་རེད། ད་ཡོད་ར། འདི་ཐོབ་ཀྱི་ཡིན་ལབ་འགྲོ་ད། ཅིག་གང་ཅིའི་ཐོག་ནས་འདི་བསམ་ནས་རྩེ་གི་ཡོད་རེད་ལབ་བྱོས་ར་ཨ་ཅག་དེ། གང་ཅིའི་ཐོག་ནས་ཁོ་རང་ད་སེམས་ཤུགས་ཆེན་རྩེད་མོ་རྩེ་དགོས་རེད་ལབ་བྱོས། ཨ་ནི་ཁྱེད་རང་ཚོ་ཊིམ་དེ་ཚོ་གིས་ནི་དེ་འདྲ་མ་བྱེད། ཕྱིར་འཐེན་མ་བྱེད་ལབ་བྱོས། མུ་མཐུད་ནས་རྩེ་ལབ་བྱོས། ད་མུ་མཐུད་ནས་རྩེ་ནི་ཅིག་ག་ལབ་དགོས་རེད། ཁོ་རང་ཡིན་ན་གི་མང་ང་དགའ་གི་རེད་ལབ་བྱོས། ད་ཨེ་འདྲ་འདྲ་བོ་ཅིག་གནས་ཚུལ་ཅིག་ཁོ་རང་ཚོགས་འདུ་ཨེ་འདྲ་འདྲ་བོ་ཅིག་བྱུང་ཤག་ར། ཨ་ནི་དངོས་གནས་ཨ་ཅག་དཔེ་ཡག་པོ་རེད་བསམ་གི་འདུག་ར། དྲང་པོ་བཤད་ཊིམ་ཡག་པོ་འགྲོ་བསྡད་ཡོད་རེད། ད་སྙིང་རྗེ་ཊིམ་ཁོ་རང་ཚོའི་ཁ་ད་ཡོད་མ་རེད་ར། སེམས་ཤུགས་ཆག་གི་རེད། སོ་སོ་གི་མེམ་བར་ཡོད་རེད་མེད་ན་དེ་མེད་པ་ཆགས་དུས་སྐབས་སུ་སེམས་ཤུགས་ཆག་གི་རེད་དེ། ཡིན་ནའི་ནི་ཅིག་ཨ་ཅག་གིས་དེ་འདྲ་ལབ་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ཡིན་ན་གི་དཔེ་དགའ་པོ་བྱུང་། སེམས་ཤུགས་ཡིན་ནའི་འཕར་ཕྱིན་ཤག་ར། འདི་ངས་ཨ་ཅག་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གིས་དེ་འདྲའི་མུ་མཐུད་ནས་རྒྱབ་སྐྱོར་བྱས་ནས་ནི་ཁོ་རང་ཚོ་ལ་མུ་མཐུད་ནས་རྩེ་ལབ་པ་དེ་ལ་དངོས་གནས་དགའ་པོ་ཞེ་པོ་བྱུང་། ཨ་ཅག་ལགས་དེ་ཡིས་དཔེ་ཡག་པོ་གསུངས་ཤག་ཁོ་རང་བསྟན་འཛིན་གྲགས་ལྡན་ལགས་ཁོ་རང་རྩེད་མོ་དགའ་པོ་ཡོད་རེད། ཁྱེད་རང་ཚོ་མུ་མཐུད་ནས་རྩེ་དང་ནི་ཁོ་རང་ཡིན་ན་གི་དགའ་པོ་བྱུང་གི་རེད་བསམ་ནས། ཁོ་རང་ཡིན་ན་གི་དགའ་པོ་བྱུང་གི་རེད་ལབ་བྱོས། ཨ་ནི་འདི་མི་གཅིག་གི་རྩེད་མོ་མ་རེད་ལབ་བྱོས། ཁྱེད་རང་ཚོ་ཚང་མ་གི་རྩེད་མོ་མཉམ་རུབ་བྱས་ནས་རྩེ་རེད་ལབ། ཨེ་འདྲ་ཁོ་རང་ཚོ་ཚོགས་འདུ་ནང་དེ་འདྲའི་འདྲ་བོ་ཅིག་བཀའ་མོལ་བྱུང་ཡོད་ས་རེད་ར། སོ་དེ་སོང་ཙང་དངོས་གནས་ཨ་ཅག་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་བསམ་ཤེས་ཡག་པོ་བྱས་ཤག་ར། ཨ་ནི་བསྟན་འཛིན་གྲགས་ལྡན་ལགས་ཁོ་རང་ཡིན་ན་གི་ཁོ་རང་རྩེད་མོ་དགའ་པོ་ཡོད་རེད་ལབ་ནས་དེ་འདྲའི་གོ་བྱུང་སྟེ། ཁོ་རང་ཡིན་ན་གི་ཅིག་ཊིམ་ད་ལྟ་བར་དུ་ཊིམ་ཡག་པོ་འགྲོ་བསྡད་ཡོད་དེ། ཊིམ་མུ་མཐུད་ནས་འགྲོ་ན་ཁོ་རང་ཡིན་ནའི་དགའ་པོ་བྱུང་གི་རེད་བསམ་གི་འདུག་ར། ང་རང་གི་དེ་འདྲའི་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ཨ་ཅག་ལགས། ཕར་ཚུར་འབྲེལ་བ་ཆགས་ཀྱི་འདུག་དེ་རིང་མེཆ་གྲོལ་ཚར་ནས་ལན་ག་རེ་བྱུང་སོང་ལབ་ན། ཨ་ནི་དེ་འདྲ་རྩེད་མོ་རྩེ་མཁན་གཅིག་ལ་ཏོག་ཙམ་ཨི་ཤུ་ཏོག་ཙམ་བྱུང་སོང་། ཨ་ནི་ཁོ་རང་ད་ལྟ་ང་ཚོ་དེ་ཡར་མར་ལྟ་བྱས་ད་ད་ལྟ་ནོར་མལ་ཆགས་ཚར་སོང་ལབ་ནས་དེ་ཞུས་སོང་། ང་ཚོ་ཞུ་བ་དང་པོ་ར་སོ་སོ་བློ་མ་བདེ་བྱས། ངའི་ཐོག་མ་དེ་ཁ་སང་དེ་ང་ཚོ་ཨ་རི་ནས་ཡང་ང་ཚོ་གཞིས་ཆགས་ཀྱི་མི་ཆགས་བསྡད་མཁན་བྱས། དེ་ནས་ཨ་རི་ལ་བཞུགས་མཁན་ཨེམ་ཆི་ཅིག་ཕེབས་བསྡད་པ་ཁ་སང་རྒན་ཀརྨ་ལགས་ཀྱིས་ངོ་ཤེས་པ་རེད་ཤག་དེ་ནས་རྒན་ཀརྨ་ལགས་ཁ་པར་བཏང་བྱས་ལམ་སང་ཁོང་གི་ནམ་བར་ཡོད་པའི་བཀའ་འདྲི་ཞུས་ཡིན། དེ་ནས་ཁོང་གི་ནམ་བར་མི་འདུག་དེ་ནས་ཡང་ང་རྩད་གཅོད་བྱེད་དུས་དེ་ནས་ཁོ་རང་ནང་དེར་འབྲེལ་བ་བྱས་བྱས་ནས་ཨེམ་ཆི་ལགས་རོགས་པ་བྱེད་མ་བྱེད་ན་ཞུས། ད་ཨེམ་ཆི་ལགས་ལམ་སང་ཕེབས་སོང་། ཨ་ནི་རྒན་ཀརྨ་ལགས་བྱས་ང་བྱས་ང་གསུམ་མ་ཐད་ཀར་རུམ་ལ་འགྲོ་ཡིན་ད་ཁོ་རང་ལྷོད་ལྷོད་བྱས་ནས་མི་ཁོ་རང་དང་རོགས་པ་གཉིས་མཉམ་དུ་འདུག་སེ་བསྡད་དེ་ཤ་ཉལ་འགྲིག་གི་འདུག་ཨ་ནི་ཨེམ་ཆི་གིས་ཨེག་ཛ་མིན་ལྷོད་ལྷོད་ཅིག་དྲི་བ་མང་པོ་ཅིག་བཏང་། ཨ་ནི་ཅིག་ཨེག་ཛ་མིན་བྱས། ཚང་མ་ཤེས་ཏེ་ཚང་མ་ཁོ་རང་གི་ཚུར་ཞུ་ཡ་དེ་ཚང་མ་གེ་སི་ཊིག་གི་པོ་རོབ་ལེམ་རང་ཞུས་དུས་འདུག་པ། ཨ་ནི་གེ་སི་ཊིག་རང་ཡིན་ན་ཅོའི་སི་གང་ཡོད་མ་རེད་ལབ་ནས་ཨ་ནི་འདུག་སེ་ནས་ཞུས་བྱས་ཨ་ནི་འདུག་སེ་ཚུར་ལོག་ཡོད་རེད། ཨ་ནི་དེ་རྗེས་ལ་སྐར་མ་20་རྗེས་ལ་ཨ་ནི་ང་ཚོ་གི་ཡང་ཇུ་ལེ་ཅིག་ཁོ་རང་སྐོར་ར་རྒྱག་ག་འགྲོ་འདུག་མི་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ་ཨ་ནི་མི་ག་ནི་ཡང་ད་ཁོ་འདུག་བཞག་བཞག་ན་ཏག་ཏག་ཡོད་ས་མ་རེད། འདུག་ལྟ་ན་གནས་སྟངས་ཡག་ཉག་པོ་མི་འདུག་ལམ་སང་ཨ་ནི་ཁོ་སྨན་ཁང་ཁྲིད་དེ་ཨེམ་བུ་ལེན་སི་བཏང་རོགས་བྱེད་ལ་སོགས། ཨ་ནི་ལམ་སང་ངས་དེ་ཨེམ་བུ་ལེན་སི་ཞིག་དང་མཉམ་དུ་ང་ཚོ་གཞིས་ཆགས་ཀྱི་ནར་སི་འདུག་ཞིག་ནས་ཅིག་ཅིག་འགྲོ་རོགས་བྱེད་ལ་ནི་མ་ད་བྱས་ནས་འདུག་སེ་སྨན་ཁང་འགྲོ་རེད། སྨན་ཁང་སླེབས་དུས་ཁོ་རང་ལྷོད་ལྷོད་བྱས་ནས་ཨེམ་བུ་ལེན་སི་ནས་ཁོ་རང་ཕར་ཁོ་རང་རུ་གོམ་པ་རྒྱག་འགྲོ་དེ་འདྲའི་གི་གནས་སྟངས་ཤིག་ཡོད་རེད། ཐོག་མ་མཐའ་མ་དེ་ལ་ནི་ང་ཚོ་ནང་ལོགས་ལ་སྨན་ཁང་ནང་ལོགས་ལ་ནི་ཏོག་ཙམ་ཁོ་རང་འདི་སྔོན་ལ་ཕལ་ཆེར་ཧར་ཊི་ཨ་ཊེག་ཆུང་ཆུང་ཅིག་སླེབས་ཚར་ཡིན་ས་རེད། ཨ་ནི་འདི་རྐྱེན་གྱིས་ནི་འདི་དྲན་ཡིན་ས་རེད། ཨ་ནི་གནས་ཚུལ་སེམས་པ་སྐྱོ་བོ་དེ་འདུག་སེ་ཆགས་པ་རེད་ལ་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ཞུ་གི་ཡིན། ད་ལྟ་ནང་མི་འདས་གྲོངས་འགྲོ་མཁན་ནང་མི་གི་ཨོ་རི་ས་ཊིམ་ལ་དམིགས་བསལ་གྱི་རེ་སྐུལ་ཞུ་འདུག་ཨ་ནི་ཁྱེད་རང་ཚོ་བློ་ཕམ་མ་བྱེད། ཁོ་རང་རྩེད་མོ་རྩེ་བ་རེད་རེད་ཟེར་ལ། ཨ་ནི་ཁོ་གི་ཆེད་དུ་ཡིན་གཅིག་མིན་གཅིག་རྩེད་མོ་དེ་མུ་མཐུད་རྩེ་རོགས་བྱེད། རྒྱལ་ཁ་ཐོབ་དང་ཐོབ་དང་ཕམ་གྱི་གནས་སྟངས་གང་ཡང་ཡོད་མ་རེད། ཡིན་ན་ཁོ་རང་ཚོ་དང་ཡིན་གཅིག་མིན་གཅིག་རྩེད་མོ་དེ་མུ་མཐུད་རྩེ་རོགས་བྱེད་ལབ་ནས་ཨ་ནི་ད་ལྟ་ཨ་ཅག་དང་ཨ་ཅག་གི་གཉིས་ཆ་གིས་ཨོ་རི་ས་ཊིམ་ལ་རི་ཀུ་ཨེ་སི་བྱེད་དགོས་འདི་ད། ང་ཚོ་ཨོ་ག་ནའི་ཛར་ཆ་ནས་འདི་ག་རང་ཞུ་ཡ་ཡིན་ར། ཅིག་རྩེད་མོ་འདི་ཚགས་ཚུད་པོ་གཅིག་པོ་མ་རེད། ང་ཚོ་སི་པོར་ཊི་མེན་ཤིབ་ཀྱི་སི་པི་རིཊ་ཅིག་ཡོད་རེད། འདི་ང་ཚོ་བཞག་དགོས་ཀྱི་རེད། ང་རང་ཚོ་རྩེད་མོ་རྩེ་མཁན་འདི་གི་དོན་དག་ལ་འཛམ་བུ་གླིང་གི་ད་ལྟ་ང་ཚོ་རྩེད་མོ་ཆེན་པོ་དེ་འདྲ་མང་པོ་ལ་མིག་དཔེ་མང་པོ་ཡོད་རེད། ནང་ལ་འདས་གྲོངས་འགྲོ་ནང་གི་ཨ་ཕ་གྲོངས་ཨ་ནི་བུ་ཕ་གི་ལུང་པའི་ཆེད་དུ་ཝརལ་ཌི་ཀབ་རྩེད་བསྡད་རྒྱུ་དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། འདི་ཚོ་ལ་ང་ཚོ་ཅིག་གཞི་བཞག་པའི་ཐོག་ནས། ཨ་ནི་ཅིག་འདས་གྲོངས་འགྲོ་མཁན་ལ་གལ་ཆེན་པོ་བརྩི་བའི་ཐོག་ནས་ཁོ་རང་ལ་ཅིག་ང་ཚོ་གི་ཅིག་གུས་ཞབས་སྤྲད་ཡ་གི་ཆེད་དུ་རྩེད་མོ་དེ་མུ་མཐུད་ནས་རྩེ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཊིམ་གྱི་ཡིན་གཅིག་མིན་གཅིག་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སྙིང་རྗེ། པཱ་ལགས་པར་གང་ཐོན། ད་དེ་རིང་ཨ་མ་དང་བེ་བི་དགོང་དག་ལོག་འགྲོ་ཡ་ཟེར། ཨ་ནི་བེ་བི་གི་པཱ་ལགས་ལ་བབས་པ་འདུག། ཁྱེད་རང་ཚོ་ད་བསྟན་འཛིན་གྲགས་ལྡན་ལགས་ང་རང་ཚོའི་ཨོ་རི་ས་གི་ཊིམ་ནང་ལ་ད་དེ་འདྲའི་མཉམ་ཞུགས་ཅིག་བྱེད་ག་སླེབས་རེད་རེད་བ། སླེབས་དུས་སྐབས་སུ་ནི་ང་རང་ཨོ་རི་ས་གི་ད་མི་ཅིག་ཡིན་པའི་ཆ་ནས་ཨོ་རི་ས་ཚང་མ་གི་ཚབ་ཞུས་ཏེ་ནི་ཁྱེད་རང་ཚོ་ནང་མི་ཚོ་ལ་ནི་དངོས་གནས་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ཤོག་ལ་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ཡིན་ན་གི་ཅིག་སེམས་སྡུག་མ་བྱེད་ར། ད་མི་འགྲོ་མཁན་འགྲོ་ཚར་རེད་ར། ད་ལབ་ཡ་ལས་སླ་པོ་ཡོད་ར། ཡིན་ནའི་མི་བྱུང་རྒྱུ་དེ་ལ་དེ་དཀའ་ལས་ཁག་པོ་ཡོད་རེད་ར། ད་སི་ཅུ་ཨེ་ཤན་དེ་ལ་ཨ་ནི་ཁྱེད་རང་ཚོ་མཉམ་དུ་ཡོད། ཨ་ནི་སེམས་སྡུག་མ་བྱེད་རོགས་གནང་། ཨ་ནི་ཡ་འོ་དེ་ཡིན། ཨ་ནི་འོ་འདི་སྐོར་ལ་དེ་ཞུ་དགོས་བསམ་སོང་། ད་ལྟ་བསྟན་འཛིན་གྲགས་ལྡན་ལགས་ཁོ་རང་ད་དེ་འདྲའི་གནས་ཚུལ་དེ་འདྲའི་བྱུང་དུས་སྐབས་སུ་ཨ་ནི་སྨན་ཁང་ལ་ཁྲིད་ཡ་ད་ཨ་ནི་སྨན་ཁང་ནས་ཚུར་ལེན་ཡ་ད་ཅིག་ཕ་ག་ལ་ཅིག་ཞབས་བརྟན་བྱེད་ཡ་ད་སྨོན་ལམ་རྒྱག་ཡ་ད་མཆོད་མེ་ཕུལ་ཡ་ད་ཨ་ནི་ཁོ་རང་ཚོ་ཕ་ག་རང་གི་ཀེམ་མི་གི་ཨ་ནི་ཅིག་ཁ་འདོན་སྐྱོར་ཡ་ད་ཅིག་གང་ཅིའི་ཐོག་ནས་ཧང་སང་ཡག་པོ་ཨོར་ག་ནའི་ཛི་བྱས་ཤག་ར། དངོས་གནས་ཁོ་རང་ཨ་པ་གོལ་ཀབ་ཨོར་ག་ནའི་ཛར་ལ་ཧེཊ་སི་ཨོཕ་ཡོད་ད། ཧེཊ་སི་ཨོཕ། ཞྭ་མོ་ཞྭ་མོ་ཕུད་ཀྱི་ལབ་ཡ་ཆོ། ཧེཊ་སི་ཨོཕ་ཡོད་ད། དངོས་གནས་ཁོ་རང་བསྔགས་བརྗོད་ཡོད་ལབ་ཡ་ཡིན། ཨེ་འདྲ་ཨོར་ག་ནའི་ཛི་ཡག་པོ་བྱས་སོང་ར་ཁོ་རང་ལ། བསྟན་འཛིན་གྲགས་ལྡན་ཁོ་རང་ལ་དེ་འདྲ་བྱུང་ཚར་ནས་ཨ་ནི་ཅིག་པད་ཁོ་རང་ད་མཐའ་མ་བར་དུ་ད་ཁོ་རང་གི་ད་སྐུ་གཟུགས་འདི་ད་ཞེ་ས་མ་ཞུས་ན་ད་མེ་ལ་མ་བྲབ་བར་དུ་ཨ་ནི་ཁོ་རང་ཚོ་གི་ད་ཨོར་ག་ནའི་ཛར་གི་པད་ཁོ་རང་ཧན་ཌལ་ཨེ་འདྲ་ཡག་པོ་བྱས་སོང་ར། ང་རང་བློ་བདེ་པོ་བྱུང་། ད་ང་རང་སྤུན་ཀྱག་འདྲ་པོ་བྱས་ན་གི་ང་རང་བློ་བདེ་པོ་བྱུང་ས་ཡག་པོ་བྱས་སོང་ར། ཨ་ནི་ཁྱེད་རང་ཚོ་ཆ་ཚང་ལ་ཨ་ནི་ག་རེ་ཟ། ང་རང་ད་མི་མང་གི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡ་ཡིན། ཧང་སང་ཡ་ཨོར་ག་ནའི་ཛི་ཡག་པོ་བྱས་ཤག་ཁྱེད་རང་ཚོ་གཅིག་པུ་མ་རེད་པས། ཀེལ་མེན་ཊའུན་གི་ཕ་ག་ལ་མི་མང་། ཀེལ་མེན་ཊའུན་གི་ད་ལྟ་དང་བླངས་དོན་ཕྱག་ལས་གནང་ནི་གི་ཀེལ་མེན་ཊའུན་གི་ད་ལྟ་བོད་ཀྱི་བུད་མེད་ཚོགས་པ། ཁྱེད་རང་ཚོ་ཆ་ཚང་གི་ནི་ཅིག་ཧ་རུ་བ་རུ་བྱས་ནི་དེ་འདྲས་ད་ཡག་པོ་ཅིག་བྱུང་གི་ཡོད་རེད་བ། ད་ག་རེ་ཨོར་ག་ནའི་ཛི་བྱེད་ན་གི་ཁྱེད་རང་ཚོ་ཚང་མ་ལོར་ད་མ་ཆད་པའི་ཐོག་ནས་ཚང་མ་ལོར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་ཨ་ནི་ད་དེ་རིང་ཕའི་ནལ་ཡིན་ཙང་ཨོ་རི་ས་དང་ཀཏ་མན་ཌུ་ནེ་པཱལ་རེད། ཨ་ནི་སུ་ཐོབ་ན་ཡག་ཤོས་དེ་ཐོབ་ན་འགྲིག་ས་རེད་ཞུ་ཡ་ཡིན་ཊིམ། ཨ་ནི་ཏོག་ཙམ་20་ཞིག་ཨོ་རི་ས་ཐོབ་ན་བསམ་གྱི་འདུག་ལབ་ཡ་ཡིན། ཨ་ད་ག་རང་ཡིན། གཞན་པ་དམིགས་བསལ་གང་ཡང་མི་འདུག་ར། ད་རྩེད་མོ་ལབ་ཡ་དེ་གཅིག་ཐོབ་ཀྱི་རེད་གཅིག་ཤོར་གྱི་རེད་ར། ཡག་པོ་དེ་ཐོབ་ཀྱི་རེད། ཨ་ཏོག་ཙམ་སྐྱོ་པོ་དེ་ཤོར་གྱི་རེད་ར། འདི་སོང་ཙང་ད་སུ་ཐོབ་ན་ང་ཚོས་ཁ་ལ་བར་བོད་པ་ནང་ཁུལ་ཡིན་ཙང་དགའ་མོའི་ཐོག་ནས་ནི་ཅིག་མཚམས་བཞག་ཡ་ད་རྩེད་མོ་ད་རྩེད་མོ་དེ་རྐང་རྩེད་སྤོ་ལོ་དེ་རྫོགས་ཡ་ད་ནི་ཅིག་ངས་ཅིག་ག་རེ་མཐོང་སོང་ལབ་ན་ད་ལྟ་ང་རང་ཚོས་རྐང་རྩེད་སྤོ་ལོ་རྩེད་བསྡད་དུས་སྐབས་སུ་ཨ་ནི་ཕར་ཚུར་རྡུང་ཁ་རྒྱབ་མར་བརྡབ་ཨེ་འདྲ་བྱེད་ར། ད་དེ་རྐང་རྩེད་སྤོ་ལོའི་རྩེད་མོ་དེ་ད་ག་རང་རེད་བ། ད་བརྡབ་མར་བརྡབ་གཅིག་གཅིག་ལ་ཁྱེད་བརྡབ་བྱེད་དུས་སྐབས་སུ་ལམ་སང་ཡར་ལངས་ཡ་ད་ལམ་སང་ཅིག་ཡོད་ལམ་སང་ཀོན་སརན་བྱེད་ཡ་ད་ཊིམ་ཕར་ཕྱོགས་དེ་གི་ཨོ་པོ་ཛིཊ་དེ་གི་བྱེད་ཡ་ད་འདི་ངས་དཔེ་ཡག་པོ་མཐོང་སོང་། ངས་ད་ལྟ་བར་དུ་ང་ཕོ་ལོ་དཔེ་བྱེད་བསྡད་དུས་སྐབས་སུ་ངས་འོ་འདི་དཔེ་ཡག་པོ་མཐོང་། ད་དེ་ཏོག་ཙམ་40་པ་ལ་སི་ཡིན་ཙང་ཏོག་ཙམ་ག་རེ་ཡིན་ན་གི་བསམ་ཤེས་ཡག་ག་ཞིག་འདུག་བསམ་ནས་ང་རང་དེ་འདྲའི་ཚོར་བ་མང་པོ་ཞིག་སླེབས་སོང་ར། ཨ་ནི་ཅིག་ཡང་ལོ་ན་ཆུང་ཆུང་ཚོ་ཏོག་ཙམ་སེམས་ནང་ལོགས་ནས་རླུང་ཚ་པོ་ཡོད་བྱས་ཨ་ནི་རྩེད་མོ་འགྲོ་མ་འགྲོ་འགྲོ་ཆགས་དུས་སྐབས་སུ་ཨ་ནི་རྡུང་ཁ་འདྲ་རྒྱབ་བྱེད་དུས་ཨ་ནི་འཁྲུག་པ་རྒྱག་ཡ་འགོ་བཙུགས་དེ་འདྲ་བྱེད་འདུག་བ། ད་སྤྱི་ཚོགས་ནང་མང་པོ་མཐོང་ཡོད་ར། ང་རང་ཅིག་རྐང་རྩེད་སྤོ་ལོ་ལྟ་ཡ་དགའ་པོ་ཡོད་ཙང་ངས་མང་པོ་ཅིག་མཐོང་ཡོད་རེད། དེ་སོང་ཙང་ད་ད་ལན་འདི་ལ་དངོས་གནས་འོ་འདི་ཡག་པོ་ཞིག་མཐོང་སོང་། དཔེ་ག་ལབ་དགོས་རེད། དཔེ་ཡག་པོ་མཐོང་སོང་ར། ད་ག་ལབ་དགོས་རེད། འཆམ་པོའི་ཐོག་ནས་རྩེད་མོ་རྩེ་ཡ་ད་ཅིག་ཨོ་ཁེ་རྩེ་དུས་རྩེ་བ་རེད། གེམ་རེད། ཐོབ་པོ་རེད་ལས་ཆོག་ཡིན་ནའི་བརྡབ་མར་རི་ག་རེ་ཡིན་ན་ཅིག་བྱུང་བྱེད་དུས་སྐབས་སུ་ལམ་སང་ཀོན་སརན་བྱེད་ད་ལམ་སང་ཅིག་ཡོད་ཡར་ལངས་ཡ་ད་ཅིག་ལམ་སང་འདྲ་བྱམས་པོ་བྱེད་འགྲོ་ད་ཅིག་འདི་དཔེ་ཡག་པོ་མཐོང་སོང་ར། ད་ག་ནང་བཞིན་ང་རང་གོ་ཡ་ལ་ད་ལྟ་ཨ་པ་གོལ་ཌ་ཀབ་ཨོར་ག་ནའི་ཛར་གི་ད་ལྟ་ཕ་ག་ལ་ད་ཊིམ་ཞུགས་མཁན་ཊིམ་14་ཡོད་ཙང་ཊིམ་14་ནང་ལ་མི་ག་ཚོད་ག་ཚོད་ཡོད་རེད་ད། 11་ལས་མང་ང་ཡོད་པ་ར། སབ་སི་ཊི་ཊུཊ་དང་ཀོཆ་དང་ཚང་མ་བརྩིས་ན་མེ་ནེ་ཇར་དང་ཚང་མ་བརྩིས་ན་མང་པོ་ཡོད་པ་ར། ཅིག་འདི་ཚང་མ་ལ་ད་ཨོར་ག་ནའི་ཛི་བྱེད་དགོས་ཡོད་ཙང་ང་རང་གི་གོ་ཡ་ལ་ཨ་ནི་ཅིག་ཞལ་ལག་ཡིན་ན་གི་ཧང་སང་ཡག་པོ་སྤྲད་ཀྱི་འདུག་གསུངས་སོང་ར། ཨ་ནི་ཅིག་གྲ་སྒྲིག་རྒྱག་ཡུལ་ཡག་པོ་འདུག་ཨེ་འདྲ་ལ་ནི་དེ་འདྲའི་ང་རང་ཚོའི་ཊིམ་རང་གི་ཨེ་འདྲ་ཙམ་གོ་སོང་ར། ཨ་ནི་དཔེ་དགའ་པོ་བྱུང་སོང་། ཁྱེད་རང་ཚོར་དངོས་གནས་ཁོ་རང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སོ་སོའི་སྡེ་བ་ལ་བསྡད་ཨ་ནི་ཅིག་ཕར་སི་ཀི་རིན་ནང་ལ་ལྟ་བསྡད་དུས་སྐབས་སུ་ཨ་ནི་ཏོག་ཙམ་ཅིག་ཁ་ལ་ཚོར་བ་ག་རེ་སླེབས་མེད་ང་རང་དེ་རིང་དེ་ནས་མར་བཤད་ཡིན་ར། ཨ་ནི་ཡང་ཅིག་ནོར་འཁྲུལ་འདྲ་པོ་དང་ཅིག་སྐད་ཆ་ལབ་སྟངས་ནོར་འདྲ་པོ་བྱས་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཡང་ཨ་ནི་ཨོར་ག་ནའི་ཛར་ཨ་པ་གོལ་ཌ་ཀབ་ཨོར་ག་ནའི་ཛར་དེ་མུ་མཐུད་ནས་ལོ་རྟག་པར་དེ་འདྲའི་ཁྲིད་རེད་ལབ་ནས་གོ་བྱུང་ར། ཨ་ནི་མུ་མཐུད་ནས་ཨོར་ག་ནའི་ཛི་བྱེད་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ཨ་པ་དེ་ཚོ་ལ་ཏོག་ཙམ་ཅིག་ལུས་ལ་ཅིག་འཕྲོད་བསྟེན་བྱས་ཨ་ནི་སེམས་ཤུགས་ཤིག་མེད་ན་གི་རྩེད་མོ་ལ་དགའ་པོ་ཡོད་མཁན་ཚོ་ལ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཅིག་གང་ཅིའི་ཐོག་ནས་ཨོར་ག་ནའི་ཛི་ཡིན་ན་རེད། སྤང་སྒང་ལ་ཡིན་ན་རེད། བརྙན་ཐུང་ཐད་ཀར་ནས་ཡིན་ན་རེད། ཧང་སང་གྲ་སྒྲིག་ཡག་པོ་བྱས་ཤག་ཀོ་མེན་ཊེ་ཊར་ཡིན་ན་རེད། ནམ་བར་1་དཔེ་ཡག་པོ་འདུག་ཨ་ནི་ཡ་ཆ་ཚང་ད་1་པ་ལ་སི་རེད་ཤག་ཨེ་པ་ལ་སི་རེད་ཤག་ཚང་མ་ལོ་མུ་མཐུད་ནས་ཨ་པ་གོལ་ཌ་ཀབ་ལ་ཕོ་ལོ་བྱེད་རོགས་གནང་། ལོ་རྟག་པར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཨ་པ་གོལ་ཌ་ཀབ་ཀྱི་ད་ལྟ་ཡུ་ཊུབ་འདུག་ར། Tibetan Sport Life ལབ་ཡ་ཅིག་འདུག་ཁོ་རང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ང་ཚོ་རྒྱབ་སྐྱོར་ལབ་ན་ད་དེང་སང་ཐད་ཀར་ད་ཐད་ཀར་རྒྱང་སྲིང་བརྒྱུད་ནས་རྒྱབ་སྐྱོར་འོ་འདི་རེད། ད་སབ་སི་ཀ་རའིབ་བྱས་བྱས་ཁོ་རང་ཚོ་བརྙན་ཐུང་ལྟ་ཡ་འདི་རེད། ཨ་ནི་འོ་འདི་མུ་མཐུད་ནས་ཁོ་རང་ཚོ་ལ་ཕོ་ལོ་ཨབ་བྱེད་བསྡད་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ཡང་འདུག་ཨ་པ་2024་རུ་བྲིས་ཤག་བསམས། འོ་འདི་ངས་དེ་ལ་ལྟོས་བཞག་ར། རྣམ་པ་ཚོ་ཚང་མ་ལ་ཕོ་ལོ་བྱེད་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ང་རང་ཚོ་བོད་པ་ནང་ཁུལ་གྱི་དེ་འདྲའི་ཅིག་ཨོར་ག་ནའི་ཛི་བྱེད་དུས་སྐབས་སུ་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་དགོས། ང་ཚོ་དམངས་ཡིན་ཙང་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ ད་ག་རང་ཡིན། ད་དེ་རིང་གི་ངའི་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། འདི་ང་རང་གི་ཚང་མ་གི་བསམ་ཚུལ་ཞིག་ང་རང་སེམས་པ་ནང་ག་རེ་བསམ་པ་འདི་ངས་འདི་ནས་མར་བཤད་བཞག་ཡོད། ནོར་བ་འདྲ་བྱས་ན་དགོངས་འགལ་མེད་པ་ཞུ། བསྐྱར་དུ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། རྗེས་མ་བརྙན་ཐུང་མཇལ་ཡོང་། ཨ་པ་གོལ་ཀབ་ཨོར་ག་ནའི་ཛར་ལ་ཧེཊ་ཨོཕ་ཡོད། ད་ཚང་མ་ལ་ཚེ་རིང་། བའི། འཛམ་གླིང་རུ་ཁག་ཨོ་རི་ས་གི་རུ་དཔོན། ཁྱོད་རང་གི་ངོ་སྤྲོད་ཞིག་གནང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བུ་ཆུང་ཡིན། ང་ཨོ་རི་ས་གི་ཀེབ་ཊན་ཡིན་ཞུ། ཨ་ནི་དེ་རིང་ཁྱེད་རང་ཚོ་རུ་ཁག་གི་རྩེད་འགྲན་མཐའ་མ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་རྩེད་འགྲན་འདི་ནི་འགོ་བཙུགས་དུས་ནས་ཁྱེད་རང་ཚོ་ད་ལྟ་བར་དུ་པོ་ལི་ཆེ་རྩེད་འགྲན་ཅིག་ཤོར་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་ཡ་ཆ་ཤས་དམིགས་བསལ་ག་རེ་ཡོད་ཞུ་ཡ་ཡིན། ད་རེད། ད་ང་ཚོ་དང་པོ་ནས་ཁོ་རང་ཡག་པོ་བྱུང་སོང་རོ། ཡིན་ནའི་འདི་བར་དུ་ལ་རྐྱེན་ཆག་སྒོ་འདྲ་བོ་ཞིག་ད་ཁ་ཤས་བྱུང་སོང་། ད་ཚང་མས་མཁྱེན་གསལ་རེད་རོ། ད་ལན་འདྲ་བོ་ཅིག་ད་ཚོར་བ་ད་ཅིག་ག་ལབ་དགོས་རེད། ལབ་ཐུབ་ཡ་མེད་པ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་འདྲའི་ཅིག་མི་ཚེ་ནང་ལ་འདི་འདྲའི་ཉམས་མྱོང་རྩ་བ་ཉིད་ནས་བསགས་མ་མྱོང་། ཅིག་ག་ལབ་དགོས་རེད། ད་སོ་སོ་གི་དམག་སྒར་ནང་ལ་ཅིག་མཉམ་དུ་ལོ་20་མ་ཟིན་འདྲ་བོ་ཅིག་རྩེད་དེ་ངའི་རོགས་པ་ཅིག་ཐབས་སྐྱོ་གོ་རྒྱ་ཅིག་དེ་འདྲའི་ཆགས་འགྲོ་གི་རེད་འདྲ་བོ་ཅིག་སྣང་བ་ཡིན་ལ་བྱུང་མ་སོང་། ཨ་ནི་འདིའི་དཀྱིལ་འདི་ལ་ད་ང་རང་ཅིག་ད་ང་རང་རང་གི་ཅིག་པི་ལེ་ཡར་ཚང་མ་གི་སྐོར་ལ་ཅིག་ད་མཐུན་མཐུན་ཅིག་ཞུ་བ་རེད་ཞེ་ན། ས་ཆ་གང་ས་ཕྱོགས་སླེབས་བསྡད་ཡོད་རོ། གཞིས་ཆགས་ནི་ཉུང་ཉུང་འདྲ་བོ་ཅིག་བྱས། དམག་སྒར་གཞིས་ཆགས་ཁག་ནས་ཁ་ཤས་ཁ་ཤས་ཤིག་སླེབས་བསྡད་ཡོད། ཨ་ནི་ཅིག་མཉམ་འཛོམས་འདྲ་བོ་ཅིག་བྱས། རྩེད་མོ་དང་མཉམ་དུ་ཅིག་མཉམ་དུ་ཐུག་ཡ་འདྲ་བོ་ཅིག་ལོ་མང་པོ་ཅིག་རྗེས་ལ། ཨ་ནི་ཅིག་རྩེད་དུས་ག་ལ་ཡི་བི་ཅིག་ཡག་པོ་བྱུང་བསྡད་དུས་ག་ལ་དཀྱིལ་འདི་ལ་ཅིག་བར་ཆད་འདྲ་བོ་ཅིག་ནད་པ་མང་པོ་ཆགས་བསྡད་མཁན་འདྲ་བོ་ཅིག་ཨ་ནི་མི་ཅིག་འདས་གྲོངས་ཕྱིན་བསྡད་དུས་ག་ལ་སེམས་ག་ལ་འོར་ཏོ་ཅིག་དཔེ་ཧང་སང་ཡ་གི་ཅིག་དཔེ་གུ་སུ་དོག་པོ་འདྲ་བོ་དང་ཅིག་བུ་སུ་དོག་པོ་འདྲ་བོ་ཅིག་བྱས་རོ། ཨ་ནི་དཀྱིལ་མ་ལ་ཅིག་གཡུག་ནས་འགྲོ་བཞག་འདྲ་བོ་ཅིག་བསམ་བློ་འཁོར་སོང་རོ། ཨ་ནི་གྲ་སྒྲིག་ཚོགས་ཆུང་དེ་ཚོ་ལ་ང་དགོངས་དག་འདྲ་བོ་ཅིག་ཞུ་ཡ་གང་ཡིན་ཟེར་ན། ད་ད་རེས་24་ལ་རྐྱེན་ཆག་པོ་དེ་བྱུང་དུས་ག་ལ་ཁོ་རང་ཚོ་གིས་ང་ལ་ཚར་གཉིས་ཐམ་པ་ཕོན་འདྲ་བོ་ཞིག་སླེབས་ནས་ཡ་ཅིག་ཤོག་ལབ་ནས་གསུངས་སོང་རོ། དེ་དུས་ག་ལ་ཅིག་སེམས་པ་ནང་ལ་ག་ལ་འོར་ད་ཚོར་བ་ཅིག་ཁྱད་མཚར་པོ་ཞེ་པོ་ཅིག་བྱུང་བྱས་ཡ་མེད་འདྲ་བོ་ཞིག་བཏང་བྱས། ཕ་གིར་ང་རང་གི་ཅིག་སྨན་ཁང་འདྲ་བོ་དང་ཡ་རུམ་ལ་སླེབས་ནས་པི་ལེ་ཡར་མཉམ་དུ་ཅིག་ཌིས་ཀ་སི་འདྲ་བོ་ཅིག་བྱས་བྱས་བི་ཟི་འདྲ་བོ་ཆགས་བྱས། གྲ་སྒྲིག་ཚོགས་ཆུང་གིས་ང་ལ་ཅིག་ཚར་གཉིས་ཐམ་པ་ཡ་ཅིག་ཤོག་ལབ་རྒྱུ་དེ་ལ་ཅིག་ལྷོད་འདྲ་བོ་ཅིག་ཤོར་ཡོང་མ་ཐུབ་བྱས། ཨ་ནི་རྩེད་མོ་འདི་དཀྱིལ་ལ་བཞག་ནས་འགྲོ་ཡ་འདྲ་བོ་ཅིག་ཐག་འདྲ་བོ་བྱས་དེ་འདྲ་འདྲ་བོ་ཅིག་བྱུང་སོང་རོ། འདི་དཀྱིལ་དེ་ལ་རོགས་པ་རྙིང་པ་འདྲ་བོ་ཞིག་དང་དེ་ནི་གྲོང་ངེ་ཁོ་རང་གི་ཨ་ཅག་དང་ཁོང་རྣམ་པ་ཚོ་གིས་ཅིག་མུ་མཐུད་ནས་རྩེ་ཡ་འདྲ་བོ་དང་། གྲོང་ངེ་ཁོ་རང་ཡིན་ན་ཡོད་པའི་གཞིས་ཆགས་ནས་ག་ལབ་དགོས་རེད། ད་ཐ་མ་གི་ཁོ་རང་གི་ཚོར་བ་འདྲ་བོ་ཅིག་རྩེད་མོ་འདི་ཆགས་བསྡད་ཡོད་དུས་ག་ལ་ད་མི་ནས་རྩེད་མོ་འདི་རྩེ་ཡ་གི་ཅིག་ག་ལབ་དགོས་རེད། འདི་ཅིག་སེམས་ཤུགས་མ་སོང་ན་ཨ་ཅག་འདི་གི་དཔེ་མི་སྲིད་ཅིག་སྐད་ཆ་ཡག་པོ་དེ་འདྲ་ཅིག་བཤད་ནས་མུ་མཐུད་ནས་མཐའ་མ་བར་དུ་ཅིག་འགྲོ་རོགས་བྱེད་ལབ་ནས་ཅིག་ཞུ་བ་ཞིག་བརྒྱབ་སོང་རོ། འདི་དུས་ཅིག་ཨ་ནི་སེམས་པ་འགྱུར་བ་ཕྱིན་བྱས། ཅིག་མུ་མཐུད་ནས་རྩེ་ཡ་འདྲ་བོ་ཅིག་ཨ་ནི་འདི་ཅིག་ཌི་སི་ཤན་འདྲ་བོ་ཅིག་སླེབས་ཡོང་། ཐུགས་རྗེ་གནང་། དེ་རིང་རྩེད་འགྲན་འདི་ནི་བྱ་བ་ལམ་འགྲོ་འགྲོ་བའི་རེ་བ་ཡོད་ཞུ། མི་འདུག་ཉོ་ལ་ཤི་ནུ་ཡ། ཏ་ར་ཞུས། གོལ་འགྲམ་ནི་ཞུས། གོལ་འགྲམ་ནི། གླུ་བ་ཤོ་གླུ་བ་ཤོ། ཁ་ཅིག་རེབ་རི་ཤ་ར་འགྲོ་འདུག་ཡ་དེ་རིང་། གོལ་གཉིས་ད་མིས་བྱས་འདི་བྱས་བྱས། ཨོ་ཀེ་ཕར་སི་ཊི་ད་འགོ་ཚུགས་སོང་། གཉིས་པ་ད་འབྲེལ་བ་ཁོ་རང་མི་འདུག་ཀོར་ནར་ནི་ཁ་ཐུག་ཞུ་འཛུལ་སོང་ར། ད་རུང་མ་རེད་ལས་དུས། ཏར། ད་ཡ་ཁ་ས་ཨ་པ་གོལ་ཀབ་ཕའི་ནལ་ལྟ་བསྡད་ཡོད། ཨ་ནི་ཊིམ་གཅིག་ཨོ་རི་ས་ར་ཊིམ་གཅིག་བལ་ཡུལ་ར། བལ་ཡུལ་དང་ཨོ་རི་ས་ལྟ། རྗེས་ཟིན་པ། ས་ཆ་ལེན་པ་རེད། ཏེས་ཐག་རིང་པོ་ཆགས་ན་པོ་ལི་འདི་ས་ལ་ཡ་ཆེ་རུ་ཞུ་ཡ་ཡིན། ཨོ་རི་ས་ཉན་པ་དེ། རེད། ཊིམ་ཡག་དེ་ཨོ་རི་ས། ཁྱོད་བལ་ཡུལ་མ་རེད་ཨ་ནི། ཨོ་རི་ས་མག་པ་ར་ལ། ཨོ་རི་ས་ཆོ་ཇི་ལྟ་བའི་བལ་ཡུལ་མི་ཚོ། ཁོ་བལ་ཡུལ་དང་བལ་ཡུལ། ཨོ་རི་ས་ཆོ་ཇི་ལྟ་ལ། ཊིམ་གཉིས་ཀ་ཡག་པོ་རྩེས། ད་ཡག་པོ་ཡོད་ཙང་ད་ཕའི་ནལ་སླེབས་ར། ཊཕ་འདུག་ཊིམ་གཉིས་ཀ་ཡག་ཆགས་རྒྱག་སོ་ཧབ་ཊིན་བྱས་ནས་ཏིས་བོལ་འགྲོ་ཏིས། ཨོ་རི་ས་དེ་ཁོ་ཚོ་ཨོ་རི་ས་ཀོར་ནར་ཞུས་ཏེ་ཞུ་ཀོར་ནར། More than seven players inside the danger zone to save the ball from goal. Let's see. Very good ball. Ball in the air. Well headed by the captain. Well cleared, ball out of danger, throw awarded in favor of ཡག་པོ་འདུག་ཊིམ་གཉིས་ཀ་དཔེ་ཡག་པོ་རྩེས་འདུག་དྲང་པོ་བཤད། འདུག་ག་ཊཕ་འདུག་ཊཕ་འདུག་འགྲིག་Well deserved. ཕའི་ནལ་ལེན་མཁན་གཉིས་ཀ་well deserved། གཉིས་ཀ་ཡོད་ཡག་པོ་རྩེས་འདུག་སོ་སོ་ངོས་ནས་100%་200%འགྲིག་འདུག་ད། སོ་ལེ་འདུག་ལྟ་སྡོད་ད། དེ་རིང་ཀུལ་ཆེན་གཟའ་སྤེན་པ་ར་གོ་སེ་ར་སྐྱིད་པོ་ཆེན་ལྟ་སྡོད། ཨུ་ས་རུ་ཁག་གིས་ཡང་བསྐྱར་གཅིག་བླུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག whereas བལ་ཡུལ་རུ་ཁག་གིས། ཁོ་དེ་རིང་མི་འདུག་ཤི་ནོ། ཚེ་རིང་ཕུན་ཚོགས་ལ་ཁ་ཆེར་ད་དེ་རིང་ཕའི་ནལ་ལ། Oh my God. ཤུགས་ཆེ་དྲགས་ནས་ཕྱི་ལོགས་འགྲོ་སོང་། གལ་སྲིད་རྐང་པ་ལ་འཁྱེར་བ་ཡིན་ན། ཡིན་ནའི་ཨུ་རུ་སུ་ད་ལྟ་གཉིས་རེད་ད་ཡ། བལ་ཡུལ་གཅིག་རེད་ཡ། ཁ་ར་བ་གོ་ར་ཡ་ཚུར་གཅིག་བླུགས་ན་ཚར་ར། ཨེ་འདྲ་པ་སི་སྙིང་རྗེ་མོ་སྤྲད་སོང་། My God. ད་ཁ་ད་མི་འདུག་ཡིན་ཅེ། བེ་གི་ལེ་སོ། ཨེ་འདྲ་ཡག་པོ་རྩེས། ཨུ་རུ་སུ་ཡང་བསྐྱར་ཊ་རའི་བྱེད་ད། ད་རུང་སི་ཊིལ་ཊ་རའི་དེ་ཡང་། དེ་སྤང་རློན་པ་ཆགས་ར་དེ་ཁག་པོ་བྱེད་འདུག་ཁོང་ཚོར་འདུག་ཧ་གོ་འདུག་ཡིན་ཅེ། བོལ་ཏག་ཏག་ཏག་འགྲོ་མི་འདུག་ཧུ། ཡོང་ག་ཡོང་ག་རེད་མི་འདུག་ན། ཁོ་ལོ་ཆེ་ཤོས་རེད་ཊིམ་ན། Come on, come on, མི་འདུག་མི་འདུག་བཀྲ་ཤིས། བཀྲ་ཤིས། Yes. བཀྲ་ཤིས་ཚེ་རིང་ལགས་ཁོ་རང་འདྲ་བོ་ཅིག་རྩེད་འགྲན་པ་ཡག་པོ་བྱོས་རེད། འོ་ཡ་ཕ་ཡུལ་ལུག་ཏུ་ཕྱིན་ད། Nice, nice, nice. ཨོ་རི་ས་བེ་གི་རེད་ཤག་ཕ་མི་གཅིག་མི་འདུག་གོ་ཅི་སུ། ཧ་ཏེ་ཨེ་ཏེ་ཡག་པོ་བྲིས་འདུག་སྐར་མ་2་འདུག་ད་སྐར་མ་2། སྐར་མ་2་མ་རེད། 80 སྐར་མ་2་ལ་སྟོན་དགོས་རེད། 80བར་དུ་འགྲོ་དགོས་རེད། སྐར་མ་4་འདུག་ད་སྐར་མ་4། Oh my God, ཨེ་ཏེ་ཆགས་ཟེར་ཁོ་རང་ཟེར་ཤི་ནུ་གི། ཀོར་ནར་ཀོར་ནར་ཀོར་ནར་ཞུས་ཀོར་ནར། ཁག་པོ་ཆེ། སྙིང་རྗེ། Team not bad. ཨ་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 ཤི་ར་མི་རྒྱ་ཐང་འདུག་ཨ་ཡ་ལོ་ཀར་ཌི། ཤི་ཚེ་རེ་བི་ཡིན་ཐོག་སོ་ཨེ་ཏོ་ཀོར་ཏོག་སི་ན། དེ་རིང་གི་སེན་ཊར་རེ་ཕ་རི། དེ་ནས་ཡག་པོ་འདུག་ང་ཚོ་ཡིན་ཏེ། འོ་དེ་སྙིང་རྗེ་མོ་འདུག་ལེ། ངས་ལོ་རྒན་པ་ཨེ་དེ་ཡག་པོ་འདུག་ལེ། ད་བྱེད་དུས་སྐབས་སུ་ཁོང་ཚོ་ལམ་སང་ཕར་ཚུར་ངོ་སོ་རེ་ཅིག་ད་འོ་དེ། སྟབས་རེ་ཞིག་ང་ད་དེ་རིང་གཅིག་པུ་ལ་མེད། ད་སི་ཊར་ཊིང་ནས་ལྟ་དུས་ཡོད་ངས། འོ་དེ་མང་པོ་འདུག་ཊིམ་ཚང་མ་ལ། འོ་དེ་དཔེ་ཡག་པོ་འདུག་སྙིང་རྗེ་ཁོ། ཕིལ་ཆེ་སྙིང་རྗེ། ནོ་ད། འོ་དེ་ཡག་པོ་འདུག་ང་ཚོ་last free kick, free kick. སྐར་མ་2་སྐར་མ་2་འདུག་སྐར་མ་2་free kick. ཡིན་ད་ཡང་སྐྱར་གཅིག་ཡིན་ད། ནམ་བར་3པ་ཡང་སྐྱར་གཅིག་ཡིན་ད། དེ་རིང་ཁོ་རང་རེད་ད། གོལ་གཉིས་ཀ་བླུག་མཁན་ཁོ་རང་རེད་ད། ཨོ་ཁོ་རང་རེད་གཉིས་ཀ། ཡང་སྐྱར་གཅིག་ཁྱོད་སིང་ལང་ཨ། ཁོ་རང་ང་ཚོ་མག་པ་རེད་ད། ང་ཚོ་མག་པ། ཡ་ཚེ་རིང་། རྣམ་པ་3པ་ད་ཅི་ཐག་རིང་པོ་ནས་སྤོ་ལོ་གཉིས་པ་བླུགས་ནས་ཁོ་རང་ལ་གོ་སྐབས་རེད། ཡིན་ད་ཡིན་ད་ཡིན་ད་ཡིན་ད། དཔེ་ཡག་པོ་ཞུས་སོང་། ཏོག་ཙམ་ཐོབ་མ་སོང་། ཏིས་མཐོན་པོ་ཞུས། བཟང་པོ་འདི་ཡག་པོ་རིགས་ལ་འཇུག་ཐུབ་མ་སོང་། ཨ་ཕ་གོལ་ཀབ་ཨོ་རི་ས། Here we go. Woo! Well play, well play. Woohoo! ཀེབ་ཊེན་བུ་ཆུང་solid. ཀེབ་ཊེན་གཅིག་པུ་མ་རེད། ད་འདི་ཊིམ་གྱི་ཤུགས་མ་རྒྱག་ན་འདི་ཐོབ་ཀྱི་མ་རེད། གེམ་འདི་ཡོད་ཡིན་ནའི། Oh my God. What a moment, what a moment. Yeah. Woo. Oh my God. Oh my God. དཔེ་ཡག་པོ་རྩེས་ཨོ་རི་ས། Well play. ད་ཡིན་ན་ཁོ་ཚོ་བྱེད་སྟངས་སྙིང་རྗེ་ལ། Well play. དཔེ་ཡག་པོ་ཧང་སང་ཡག་པོ་རྩེས་ཁོང་ཚོ་གསུམ། ཨོ། ཨ་མ་ཡའི་ག་ཁོང་ཚོ་གསུམ། དཔེ་ཡག་པོ་དཔེ་ཡག་པོ། Good job. Woohoo. ཆ་རོགས་པ་གཅིག་ཨ་ནི་ང་ཚོ་ཚང་མ་ད་ང་ཚོ་ཚང་མའི་གི་རོགས་པ་གཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ལ་ཡ་ཀེབ་ཊེན་གྱི་དྲི་བ་དྲིས་ལན་སྐབས་སུ་ལ་ཡ་ཀེབ་ཊེན་གྱི་ཚོར་བ་རྣོན་པོ་བྱིན་ནས་ཨ་ཕ་གི་བོར་ཌི་མེམ་བར་རེད། ད་ག་ནང་བཞིན། ཨ་ནི་ཁོ་རང་གི་མེ་སེ་ཇི་སྤྲད་སོང་། བྱས་ཙང་ཁོ་རང་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་ལྟ་ཐུགས་འདི་ནང་ལོགས་ལ་ཡ་དོན་གྲུབ་གླིང་གཞིས་ཆགས་ཀྱི་དཔེ་མ་སྲིད་པའི་ཕྱག་རོགས་ཡག་པོ་གནང་གི་འདུག They are coming with support. ནེ་པཱལ་གྱི་ཀོ་ཆི་རྒན་བློ་བཟང་ཀྲོང་གིས་དང་ཨ་ནི་ཟླ་བ་ལགས་གཉིས་ཨ་ནི་ཕར་ཚུར་བཀའ་མོལ་གནང་བྱས་ནས་ཀོན་ཕ་རེན་སི་ལ་ཚུགས་ཀྱི་འདུག་ལོ་གཅིག་གི་རྒྱལ་ཁ་འདི་ཐོབ་རེད་ལབ་ཞུ་ཡ་ཡིན། ཏན་ཏན་རུ་ཁག་14་ནང་ལོགས་ནས་གཅིག་རྒྱལ་ཁ་ཐོབ་ཡ་ཡིན་པ་གཏན་འཁེལ་རེད། So both the players of the tournament giving tribute to late Tenzin Topten ལགས། ང་ཚོ་གི་མེ་སེ་ཇི་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་རེད། Oh my God. བྱས་ཙང་ཚང་མས་ཀྱི་ཨ་ནི་ཁོ་རང་ལ་ཡང་ང་ཚོ་ཊི་རི་བིའུཊ་རེད། སྤྱི་ལོ་2020 Hi yaar, please send. ཨ་ནི་འདི་གི་བེ་སི་ཊི་གོལ་ཀི་པར་གྱི་མཚན་འདི་ལེཊ་བསྟན་འཛིན་གྲགས་ལྡན་ལགས་ཀྱི་མིང་ཐོག་ལ་ཡ་བོར་ཌི་མེམ་བར་གྱི་ཐག་གཅོད་བྱས་རྗེས་ཕུལ་གནང་བྱུང་། འདི་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་རུ་ཁག་གཉིས་ཆར་གྱི་མི་མང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་གི་འདུག་ད་དེ་རིང་འདི་རེད། མཐའ་མའི་རྩེད་རིགས་ཀྱི་རྒྱལ་ཁ་ཐོབ་མཁན་ལ་བྱ་དགའ་གནང་བ། བྷི་རིགས་ཨིན་ཌི་ཡ་རེད། ཨ་ནི་བྷི་རིགས་ཨིན་ཌི་ཡ་གི་སྐུ་ཚབ་བསྟན་ཆོས་ལགས་དང་ཨ་ནི་དེ་འདི་མཉམ་དུ་ལ་ཡ་ཊིམ་ལྔ་ཨ་པ་ནས་བསྡད་རེད། ཨ་ནི་དེ་ཚེ་རིང་ཤི་ལགས་དེ་ཕེབས་རོགས་གནང་། མཐའ་མའི་རྒྱལ་ཁ་ཐོབ་མཁན་ཨོ་རི་ས་གཞིས་ཆགས་ནས་པོ་ཏ་ལ་ཊིམ་རུ་ཁག་ཡར་ཕེབས་རོགས་གནང་། Nice, captain. Woo! Well, well, well done. Oh, so sweet. Nice, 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 nice. དེ་ནང་ལ་གསུམ་པ་རེད། རེད། ཁོ་ལ་རེད། ཨོ་རེད། བྱ་དགའ་དེ་དངུལ་ཧིན་སྒོར་འབུམ་གཅིག་དང་ཕྱེད་ཀ། འབུམ་གཅིག་བྷི་རིགས་ཨིན་ཌི་ཡ་ནས་གནང་བ་རེད། ཨ་ནི་བྷི་རིགས་ཨིན་ཌི་ཡ་དེ། རྔན་པ་ཡག་པོ་ར་བོད་ཀྱི་དཔེ་ཆ་ཟེར་ཞུ་ན། དེ་རིང་མཐའ་མའི་རྒྱལ་ཁ་ད་ཕྱི་ལོ་2021་ཨ་པ་གསེར་གྱི་ཕོར་པ་ཐེངས་དང་པོའི་གི་རྒྱལ་ཁ་ཐོབ་མཁན་ཨོ་རི་ས་གཞིས་ཆགས་ཡར་ཕེབས་རོགས་གནང་། ཨ་པ་གསེར་གྱི་ཕོར་པ་ཡི་ ཁ་དྲོ་ཁ་དྲོ་དང་ཁ་དྲོ། ཁ་དྲོ་ཁ། He's so cute. ཀེབ་ཊེན་ཀེབ། There we go. Nice. Woo. Nice. དེ་མི་དེ་པར་ཡ་ཡག་པོ་འདུག་འདུག་གི། ཨ་འདི། ཡག་པོ་འདུག་གི། དེ་ཡོད་ཀི་པར་དེ་པར་ལེན། འདི་བྱས་སོ། གཅིག་གཉིས་གསུམ། ཨ་པ་གསེར། Nice. Woo! Nice, well deserved. ཀེབ་ཊན་དེར་ཀེབ་ཊན་ཟུར་ལྷག་སྤུ་གུ་ག་ལ་ཁྱེར། ཀེབ་ཊན་མེ་ནེ་ཇར། ཀེབ་ཊན་ཀེབ་ཊན། རྗེ་ཁོ་ད་དངོས་གནས་ཁོ་རང་ཤུགས་རྒྱག་དགོས། Close. Nice. Wow, well. ད་འདི་དང་མཉམ་དུ། འདིའི་མཉམ་དུ་ལ་ཡང་བྱ་དགའ་ཧིན་སྒོར་100000་དང་ཕྱེད་ཀ་ཡོད་རེད། 100000་དེ་Bricks India Kathmandu ནས་གནང་རྒྱུ་རེད། འདི་Bricks India གི་སྐུ་ཚབ་དཔལ་འབྱོར་ལ་ཡང་ཕེབས་རོགས་གནང་། འདི་མཉམ་དུ་ལ་ཡང་ཨ་ཕ་ནས་500000་གནང་ཡོད་རེད། ཨ་ཕའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་ཀྱིས་མཉམ་དུ་ཕེབས་རོགས་གནང་ཞུས་ཡོད། ཐུགས་རྗེ་གནང་། Nice. པར་ཡག་པོ་རྒྱག་དགོས་ཟེར་ར། ཅམ་པིན་འདྲ་བོ་དེ་རེད་ད། ཁོ་ཚོ་པར་དགོས་རོགས། ཅམ་པིན་ལས་བྱེད་སྟངས་དུས་ད་སུ་ནས་ཤི་ར། ཨེན་ཇོའི་བྱེད་ར་ཤི། Nice. ནམ་ཡང་ངེད་ཀྱི་མདུན་ལ་སྐོར་ར་ཧོན་ཏེ། This is not mine. Oh. ཧུ། ཅེ། ང་འདི་བསྟན་འཛིན་བདག་ལྡན་མིག་མཐོང་འདི། དཔེ་ཡག་པོ་ག་རེ་ཅི་བྱ་འགྲོ་སོང་འདི། ཧ་གོ་ཐུབ། ཡ། ཨོར་ག་ནའི་ཛར། ཡ་ཡ་ཡག་པོ་གྲ་སྒྲིག་བྱེད། ཧང་སང་ཡ་གྲ་སྒྲིག་ཡག་པོ་བྱེད། ད་ finally first APA Gold Cup གི་ནི་ཝི་ནར་འདི་པོ་ཏ་ལ་ཨོ་རི་ས་ཨེཕ་སི་ཐོབ་སོང་། ཡིན་ན་ཡང་ད་ལྟ་ཀཏ་མན་ཌུ་ནེ་པཱལ་གྱི་ཊིམ་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་དེ་རིང་མེཆ་ཊཕ་སྙིང་རྗེ་མོ་འདུག་མེཆ་དཔེ་ཡག་པོ་རྩེས་སོང་། ཊཕ་རྩེས་སོང་། ཡག་པོ་རྩེས་སོང་། ཨེ་པི་རི་ཤི་ཨེཊ་ཡོད། ཊིམ་གཉིས་ཀ་ལ་དཔེ་ཡག་པོ་རྩེས་སོང་། But at the end ཨོ་རི་ས་ཐོབ་སོང་ར། ཨ་ནི་ well done, well played. ཨ་ནི་ཡ་ད་ག་རང་ཡིན། ཚང་མ་ང་ད་ཡོད་ག་མཐོང་ས་ངས་ཅི་རི་ཨེག་ཤན་ཚོ་ཨ་ཨུ་ཨ་ཨུ་ཨ་ལ་ཡོད་ཚང་མ་མཐོང་ས། འདི་ད་ངས་ག་ཅི་དངོས་གནས་ང་ཕུཊ་བོལ་ད་དེ་འདྲ་རང་བྱེད་ད་ཨ་ལས་ཇོ་ཡ། ང་ཏིས་ཏི་ཡོད་ད་ཡ་འོན་དེ་འདྲ་ག་ལ། སོ་ཡ་སྤྱི་བཏང་གི་ང་སོ་སོ་ག་བ་བསྡད་ན་འོན་དེ་ག་ལ་ཏིས་ཅིག་སེམས་པ་ཏིས་སླེབས་དེ་འདུག་ད་དཔེར་ན་ཆ་བཞག་ན་ད་ལྟ་ཡུ་རོབ་ཀབ་འགྲོ་དེ་རེད། ཡུ་རོབ་ཀབ་ནང་ལ་ཡང་སུད་སི་ག་ཅིག་མེཆ་རྩེ་ར་ཡང་ང་ཨེ་འདྲ་བྱེད་ཀྱི་ཡོད། ཁ་ཅོག་ཙོག་འདུག་ཡ་ཨེ་འདྲ། ཚོར་བ་ཤུགས་ཆེན་པོ་ཞིག་སྟོན་ཤོར་འགྲོ་འདུག་ར། སོ་ར་འོན་དེ་རེད། ད་ག་རང་རེད། ཚང་མ་ལོ་ཚེ་རིང་རྗེས་མ་ཉིད་དུ་མཇལ་ཡོང་། བསྐྱར་དུ་རྗེས་མ་ཉིད་དུ་མཇལ་ཡོང་ལབ་ཡ་ད་གི་ཅིག་ལ་ཚེ་འདི་ལ་ཡ་ད་ཡ། So now I'm so happy that Orissa FC win the first APA Gold Cup. So དཔེ་དགའ་པོ་བྱུང་། ཨ་ནི་རྩེད་མཁན་ཚང་མ་ལོ་ལ་དཔེ་ཡག་པོ་དཔེ་ཡག་པོ་རྩེས་སོང་། ཨ་ནི་ཡ་ད་ར་རེད། ཚང་མ་ལོ་མུ་མཐུད་ནས་ད་རུང་པྲེག་ཊིས་བྱེད་དེ་རོགས་གནང་ར། ཡང་རྗེས་མ་ལ་ཡོད་ད། ཡང་རྗེས་མ་ལ་ཡོད་ད་ལས་བྱ། Okay guys, bye. ཚང་མ་ལོ་ཚེ་རིང་། ཚེ་རིང་། Wonanga, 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 Gaga family.